ཨོ་ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་ཀྱི་པར་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡོད། དེ་ནས་ཡང་མཚམས་དེ་ནས་དེ་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ངག་འདོན། ཨོ་དེ་ནས་རྣམ་མཁྱེན་ལམ་བཟང་གི་ས་གཞི་ཅེས་བྱ་བ་མཁྱེན་བརྩེ་དབང་པོ་ཚང་གི་དེ་ས་གཞི་གི་དམིགས་རིམ། ད་དེ་དུ་སྦྲགས་ནས་མ་ཨོ་སློབ་སྦྱོང་བྱེད་པའི་སྐབས་ཡིན་དུས་དེ་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་དེ་བར་དུ་དགེ་བ་གཞུང་འདོན་རེད། གཞུང་འདོན་དེ་ལ་ཡང་ཐུན་མོང་ཕྱི་གི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ་རྣམ་པ་གཉིས་ཡོད་པའི་ནང་ནས་ད་ཐུན་མིན་ནང་གི་སྔོན་འགྲོ་དེ་རེད། ཐུན་མིན་ནང་གི་སྔོན་འགྲོ་དེ་ལ་དོན་དག་རྣམ་པ་དྲུག་ཡོད་པའི་ནང་ནས་ད་ཐ་མ་ཨོ་དོན་དག་དྲུག་པ་དེ་ནི་བླ་མའི་རྣལ་འབྱོར། ཨོ་ད་དེ་ཉམས་སུ་ལེན་སྟངས་ག་འདྲ་རེད་ཟེར་རྒྱུ་ཅན་གྱི་སྐོར་ཨོ་ད་དེ་ལ་ཐུག་བསྡད་ཡོད་པ་ཅིག་དེ་རེད། དེ་བླ་མའི་རྣལ་འབྱོར་འདི་ཉམས་སུ་ལེན་པ་ཞེས་པ་ལ་ཡང་དེ་སྐྱབས་ཡུལ་གསལ་བཏབ་པ་དང་གཅིག་དེ་ལ་ཡན་ལག་བདུན་པ་འབུལ་བ་དང་གཉིས། ཨོ་དེ་ནས་དེ་རྗེས་སུ་གསོལ་བ་ཕུར་ཚུགས་སུ་བཏབ་སྟེ་དེ་ནས་དབང་བཞི་ཡོངས་སུ་ལེན་པ་དང་རྣམ་པ་གསུམ་ལ་སོགས་པའི་སྒོ་ནས་ད་ཉམས་སུ་ལེན་རྒྱུ་གི་རིམ་པ་དེ་ཚོ་ཡོད་པའི་ནང་ནས་ད་དང་པོ་ང་ཚོ་སྐྱབས་ཡུལ་གསལ་བཏབ་པ་ཟེར་རྒྱུ་ཅན་དེ་རེད། སྐྱབས་ཡུལ་གསལ་བཏབ་པའི་གི་དམིགས་རིམ་སྒོམ་ཚུལ་དེ་ད་མཁྱེན་བརྩེ་དབང་པོ་ཚང་གི་ཁ་ཚང་དམིགས་རིམ་དང་སྒོམ་རིམ་འདྲ་བོ་ག་འདྲ་ཞིག་སྒོམ་པའི་རིམ་པ་དེ་ག་འདྲ་སྒོམ་དགོས་རེད། རིམ་པའི་གི་དམིགས་པ་དེ་ག་འདྲ་བྱས་ནས་རིམ་པ་རིམ་པ་གི་བྱས་ནས་དེ་དམིགས་སྟངས་ག་འདྲ་སོང་ནས་ད་ཁ་ཚང་གོང་ནས་གསལ་བཤད་ཧ་ལམ་ཞུས་ཚར་བ་འདྲ་བོ་དེ་རེད། ད་དེ་དག་གི་དོན་དག་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་རྩ་བའི་གི་གཏེར་གཞུང་ད་རྡོ་རྗེ་ཚིག་རྐང་ཟེར་དགོས་འདུག་བ། དེ་ངག་འདོན་ཁོ་རང་ནང་ལ་ཡོད་བསྡད་ཅིང་དེ་ཐུག་སོང་བ་ཡིན་དུས་ད་དེའི་དོན་དག་ནི་དེ་ཨེ་མ་ཧོ་གསུངས་པ་རེད། རང་སྣང་ལྷུན་གྲུབ་དག་པ་རབ་འབྱམས་ཞིང་། བཀོད་པ་རབ་རྫོགས་ཟངས་མདོག་དཔལ་རི་བོའི། རང་ཉིད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གསུངས་པ་སོགས་ནས་མ་བསྟན་དུས་ད་དང་པོ་ཨེ་མ་ཧོ་ཟེར་བ་འདྲ་བོ་དེ་ནི་ཅིག་ད་ངོ་མཚར་བའི་གི་དོན་དག་ཧ་ཅང་གི་ངོ་ནི་ངོ་མཚར་ཆེའོ་ཟེར་བའི་གི་དོན་དག་འདྲ་ཅིག་རེད། དེ་ངོ་མཚར་ཆེ་དགོས་པའི་གི་རྒྱུ་མཚན་འདྲ་བོ་དེ་ད་ག་རེ་ཟེར་ན་ཨ་ནེ་མ་ལ། ད་དམིགས་རིམ་གྱི་ནང་ནས་མ་ལ་སླེབས་འདུག་རྒྱུ་ཅིག་ཁ་ཚང་མཁྱེན་བརྩེ་དབང་པོ་ཚང་གི་གསལ་བཤད་བྱས་ནས་དེ་སྒོམ་རིམ་དེ་ཚོ་ཐམས་ཅད་ད་ངོ་མཚར་ཆེའོ་ཟེར་རྒྱུ་གི་དོན་དག་འདྲ་བོ་དེ་ཚོ་ཐམས་ཅད་རེད། དེ་ཚོ་ཐམས་ཅད་དོན་དེ་ཤེས་རྟོགས་བྱུང་ཚར་སོང་ན་དེ་ངོ་མཚར་ཆེ་བའི་གི་དོན་དག་དེ་ལ་གོ་རྒྱུ་ཅིག་ཡོད་པ་རེད། དེ་ངོ་མཚར་ཆེ་དགོས་པའི་གི་དོན་དག་འདྲ་བོ་ག་གོ་ཅིག་མགོ་མ་ཚོས་མ་གོ་མ་ཤེས་གོང་སྔོན་དེ་ང་ངོ་མཚར་ཆེ་སོང་ཟེར་ན་དེ་ཅི་གོ་འདི་གོ་འདྲ་མེད་མཁན་འདྲ་བའི་གི་དོན་དག་ཅིག་རེད་དེ། ད་འདི་ནས་མ་ལ་རང་སྣང་ལྷུན་གྲུབ་དག་པ་རབ་འབྱམས་ཞིང་གསུངས་རེད། ད་དག་པ་རབ་འབྱམས་ཡིན་པ་དང་རང་སྣང་ལྷུན་གྲུབ་ཡིན་དགོས་པའི་གི་དོན་དག་འདི་སོགས་ཐམས་ཅད་ལ་ཅིག་ཕྱི་ནང་གསང་གསུམ་གྱི་འགྲེལ་བཤད་བརྒྱབ་ནས་ཅིག་ངོ་མ་གསལ་བཤད་འདྲ་ཅིག་བྱས་དགོས་ན་ནི་ཧ་ལས་པའི་གི་རྒྱ་ཆེན་པོ་གཏིང་ཟབ་པོ་འདི་སོགས་ཐམས་ཅད་སྤྱིར་བཏང་སྔོན་འགྲོ་གི་ཚིག་ཅིག་ཡིན་ནའང་དོན་དག་དངོས་གཞི་ལ་ཡང་ད་འདི་སོགས་ཐམས་ཅད་ལས་དོན་རྒྱ་ཆེ་བ་དང་གཏིང་ཟབ་པ་ཅན་ཅིག་དེ་ནི་ཀ་དག་ཁྲེགས་ཆོད་ཀྱི་རྫོགས་པ་ཆེན་པོ་ཡིན་ན་འདྲ། ལྷུན་གྲུབ་ཐོད་རྒལ་གྱི་རྫོགས་པ་ཆེན་པོ་ཡིན་ན་འདྲ། དེ་སོགས་ཐམས་ཅད་མི་དགོས་ཐེག་པ་རིམ་པ་དགུ་ད་སུ་འདྲ་ཅིག་ཡིན་ན་ཡང་དེ་ཟབ་པ་དང་རྒྱ་ཆེ་བའི་སྒོ་ནས་དེ་ནི་རང་སྣང་ལྷུན་གྲུབ་ཟེར་རྒྱུ་འདྲ་བོ། དག་པ་རབ་འབྱམས་ཞིང་ཟེར་རྒྱུ་འདྲ་བོ། དེ་སོགས་ཐམས་ཅད་ལས་ལྷག་པ་ཅིག་ད་བཤད་འོང་རྒྱུ་འདྲ་རྩ་ནས་མེད་མཁན་ཅིག་དེ་འདྲའི་མང་པོ་ཅིག་བཤད་རྒྱུ་ཡོད་པ་ཅིག་དེ་རེད། དེ་ཡིན་ན་ཡང་ད་ང་རང་ཚོ་འདི་ནས་ཕྱི་ནང་གསང་གསུམ་མེད་པ་ཐམས་ཅད་ཚང་མ་ཤེས་རྒྱུ་བྱས་ཅིག་སྤངས་བསྡད་པ་དེ་གི་ཅིག་ཕན་ག་ཚད་ཐོགས་བྱེད་ཀྱི་ཡོད་མ་ཤེས་པ་ཅིག་གི་ཐོག་ནས་ཡང་ཅིག་ཏོག་ཙམ་ཏོག་ཙམ་རྡོ་རྗེ་ཆོས་སྐྱོང་སྲུང་མ་ཐམས་ཅད་ནི་ཅིག་མ་ཉེས་པའི་གི་ཡང་གསུངས་པའི་གི་ཚིག་འདྲ་པ་དེ་སོགས་ཀྱི་ཉེས་པ་འདྲ་འཇོག་མི་ཡོང་ནས་སོང་ཏོག་ཙམ་སྐྲག་གི་འདུག་བ། ད་གང་ལྟར་ཀྱང་ད། འདི་གི་དམིགས་རིམ་ཁ་ཚང་སྒོམ་པ་མཁྱེན་བརྩེ་དབང་པོ་ཚང་གིས་གསུངས་འོང་དུས་གང་ལ། ད་སྟེང་གི་གཞལ་ཡས་ཁང་ཟངས་མདོག་དཔལ་རི་སྒོམ་པ་དང་ཟངས་མདོག་དཔལ་རི་གི་ནང་ལ། དེ་ནས་བླ་མ་ཆོས་སྐྱོང་ཡབ་ཡུམ། ད་བདག་ཉིད་རྡོ་རྗེ་རྣལ་འབྱོར་མ་གསལ། དེ་གི་ནང་གི་དབྱིངས་སུ་ལ་དེ་ནས་གུ་རུ་པདྨ་འབྱུང་གནས་གཙོ་བོ་བྱེད་དགོས་པ་ཅིག་གིས་དེ་གཙོ་འཁོར་ཐམས་ཅད་དམིགས་ཚུལ་འོ་དེ་བསམ་དགོས་རྒྱུ་ཅིག་དོན་དག་དེ་ཡིན་དུས། དེ་སོགས་ཐམས་ཅད་ཀྱི་སྟེང་གི་གཞལ་ཡས་ཁང་། ད་རང་སྣང་ཟངས་མདོག་དཔལ་རི་ཟེར་རྒྱུ་ཅན་དེ་ད་ལྟ་ང་རང་ཚོ་ལྷོ་སྡེ་འཛམ་བུ་གླིང་འདིའི་ནང་ལོགས་ཀྱི་སུ་ཞིག་ཚོང་གི་ཟངས་མདོག་དཔལ་རི་བཞེངས་གང་ཡོད་རེད། མ་ངེས་ཚོ་གི་ཟངས་མདོག་དཔལ་རི་བཞེངས་གང་ཡོད་རེད་ཟེར་དུས་མདོར་ན་ཅིག་ས་ཕག་ས་དང་རྡོ། དེ་ཕག་པ་དེ་ཚོ་ཐམས་ཅད་ཀྱི་འབྱུང་གི་བཀོད་པ་གི་ད་སུ་ཅིག་བཞར་རྒྱག་རྒྱུ་ཅན་དེ་དེར་དེ་དག་ཐམས་ཅད་ལ་ཅིག་མདོག་རེད་དབྱིབས་རེད། དེ་སོགས་ཐམས་ཅད་ཁ་དོག་རབ་ཏུ་ཡར་མཛེས་པོར་ཅན་གྱི་དེ་རྨི་ལམ་དུ་བཟོས་བཞེངས་བཞག་རྒྱུ་འདྲ་བོ་དེ་འདྲའི་ཅན་གྱི་ལ་ཟངས་མདོག་དཔལ་རི་ཟེར་གྱི་ཡོད་རེད་དེ། ད་དོན་གྱི་བཀོད་པ་ངོ་མ་ཟངས་མདོག་དཔལ་རི་ཟེར་རྒྱུ་ཅན་དེ། དེ་ནི་ཕྱི་གི་ཡུལ་དག་པ་དེ་ནི་རང་སྣང་ལྷུན་གྱིས་གྲུབ་པའི་གི་ཡེ་ནས་དག་དག་པའི་གི་རྒྱལ་བ་གཞལ་ཡས་ཁང་ཡེ་ནས་སངས་རྒྱས་པའི་གི་གནས་ལུགས་མཐར་ཐུག་པ་ཞེས་བྱ་དེ་འདྲའི་ཅིག་ག་ཟེར་གྱི་ཡོད་རེད། སངས་རྒྱས་ས་ཞེས་པ་སངས་རྒྱས་ཐམས་ཅད་བཞུགས་ས་ཞེས་པའི་གི་གནས་ཁང་ཡུལ་ཁམས་གཅིག་ལ་དེ་ནི་དག་པ་རབ་འབྱམས་ཟེར་འདུག་རྒྱུ་འདྲ་བོ་དང་། ཁྱད་པར་དུ་ཟངས་མདོག་དཔལ་རི་གི་བཀོད་པ་ཟེར་རྒྱུ་དེ་ལ་སྟེང་ལ། སྟེང་གི་ལྷ་ཚོགས་ཐམས་ཅད་ལ་ཆོས་སྐུ་གི་བསྟན་པ་ཐམས་ཅད་ཡོངས་སུ་བཞུགས་པ་ཞེས་པ། བར་གྱི་གི་དེ་ནི་གནས་ཁང་དེ་སོགས་ཐམས་ཅད་ཀྱི་ནང་ལ་ལོངས་སྤྱོད་རྫོགས་སྐུ་གི་དེ་ནི་བསྟན་པ་དང་བསྟན་པ་ཡོངས་སུ་རྫོགས་པ་དེ་ནི་གནས་ས་ཞེས་པ་ཕུན་སུམ་ཚོགས་པ་ལྔ་ལྡན། དེ་ནི་གི་ཁང་བརྩེགས་འདྲ་བོ་མཐའ་མ་འདྲ་བོ་འོག་མ་དེའི་ནང་ལོགས་ལ་དེ་སྤྲུལ་སྐུ་ཞིང་ཁམས་ཀྱི་བཀོད་པ། སྤྲུལ་སྐུ་གི་རྒྱལ་བ་ཐམས་ཅད་ཡོངས་སུ་རྫོགས་པ་དེ་ན་ཚོགས་ཀྱི་འདུས་ས་ཞེས་པའི་གནས་ཁང་དེ་འདྲའི་ཅིག་ལ་ད་ཟངས་མདོག་དཔལ་གྱི་རི་བོ་ཟེར་ནས་ཟངས་མདོག་དཔལ་རི་ཟེར་བ་དེ་དེ་འདྲ་ཅིག་རེད། སྐུ་གསུམ་རྒྱལ་བའི་གི་ལྷ་ཚོགས་ཐམས་ཅད་དེ་ནི་བཞུགས་ས་ཞེས་པའི་གནས་ཁང་ཅིག་རེད། དེའི་གནས་ཁང་དེ་དེ་ནི་ང་རང་ཚོ་གི་ད་འདྲ་བཟོས་བྱས་ནས་བཟོ་འདུག་གི་ཡོད་པའི་རྒྱུ་མཚན་དེ་དེ་ནི་ས་རྡོ་ཕབ་པ་ཅིག་ལས་དེ་བཟོ་དགོས་ཀྱི་ཡོད་རེད་མ་གཏོགས། དོན་གྱིས་དེ་དག་ཐམས་ཅད་ནི་རྒྱལ་བ་རང་སྣང་གི་སྒོ་ནས་གྲུབ་དགོས་པ་ཅིག་འདུག་སུ་གཅིག་གིས་བཟོ་བྱེད་སྤྱོད་པའི་རྒྱུ་དང་བྲལ་བ། བཟོ་བྱེད་སྤྱོད་པའི་རྐྱེན་དང་བྲལ་བ། བཟོ་བ་པོ་གི་བཟོ་བཀོད་ཀྱི་བཀོད་པ་དང་བཟོ་དཔོན་ལ་སོགས་པའི་གི་བྱ་བྱེད་ལས་གསུམ་དང་བྲལ་བཞག་པའི་གི་རང་སྣང་ལྷུན་གྱིས་གྲུབ་དགོས་པ་དེ་འདྲ་ཅིག་གིས་དེ་རྒྱལ་བ་ཐམས་ཅད་བཞུགས་སའི་བཞུགས་གནས་ཐམས་ཅད་དེ་རྒྱལ་བ་ཐམས་ཅད་སངས་རྒྱས་སའི་གནས། སངས་རྒྱས་ཚར་ནས་བཟུང་དེ་ལ་དེ་ནི་ཞིང་ཁམས་དག་པ་ཡེ་ནས་དག་སྟེ་ཡོད་ཡོད་པ་ཅིག་རེད་མ་གཏོགས་མ་དག་པ་ཅིག་དག་པ་གསར་དུ་བཟོས་བཞག་རྒྱུ། སངས་རྒྱས་ཐམས་ཅད་ཞིང་ཁམས་དེ་ལ་སླེབས་ཚར་སོང་སྟེ་སངས་རྒྱས་བཞུགས་ས་ཀྱི་ཁང་པ་བརྒྱུད་ནས་བཟོ་འདུག་དགོས་རྒྱུ་འདྲ་བོ་དེ་འདྲའི་རྩ་ནས་མ་རེད། དེ་འདྲ་མིན་པའི་གི་ཆ་ནས་ད་རང་སྣང་ལྷུན་གྱིས་གྲུབ་པ་ཅན་གྱི་རེད་གསུངས་ཏེ། དེ་མཐོང་ནུས་མཁན་དེ་སུ་རེད་ཟེར་དུས། དེ་རང་སྣང་ཡེ་ནས་དག་ཚར་བའི་དག་པའི་གི་གང་ཟག་གྲུབ་པ་ཐོབ་པའི་གང་ཟག་དང་རིག་འཛིན་བརྒྱུད་པའི་རིག་འཛིན་གྱི་གྲུབ་པ་ས་ཐོག་ལ་གཤེགས་ཟིན་པའི་གི་གང་ཟག་དེ་སོགས་ཐམས་ཅད་ཀྱིས་དེ་སྤྱན་ལམ་དུ་འགྱུར་དུ་ཆུག་པ་ཐུབ་པ་ཅན་གྱི། ཁྱད་པར་དུ་ས་དང་པོ་ཡན་ཆོད་ཀྱི་རྟོགས་པ་མེད་མཁན་ཅིག་ཡིན་ན་བཟང་དེ་ལ་དེ་དག་པ་རབ་འབྱམས་ཀྱི་བཀོད་པ་རབ་རྫོགས་ཟངས་མདོག་དཔལ་རི་གི་དེ་དག་ཐམས་ཅད་དེ་དེ་རང་སྣང་དག་པ་གི་མིན་ཚར་དུས་རང་སྣང་དག་པའི་གི་གནས་དང་ཡུལ་ཁམས་ཐམས་ཅད་མཇལ་ཐུབ་ཀྱི་མ་རེད། རང་སྣང་དག་པའི་གི་གནས་དང་ཡུལ་ཁམས་ཐམས་ཅད་མཇལ་མི་ཐུབ་དུས་དེ་ལ་བཞུགས་བསྡད་ཡོད་པའི་གི་དེ་རྒྱལ་བ་ལོངས་སྐུ་གི་རྒྱལ་བའི་ལྷ་ཚོགས་ཐམས་ཅད་ད་ཡི་དམ་ཟེར་ཏེ་ཡིད་ཀྱི་དད་པ་དམ་ཚིག་གི་བསྒྲུབ་བྱ་གྱུར་པ་ཅན་གྱི་རེད་མ་གཏོགས་དངོས་སུ་མིག་གིས་མཐོང་ནས་ཁོང་བླ་མ་བསྟེན་རྒྱུ་རང་ལྷ་བོ་སློབ་མ་བྱེད་རྒྱུ་ལ་སོགས་པ་དེ་ཁོང་རྣམ་པ་ནང་གི་ཅི་གསུང་དེ་དེ་ནི་ངའི་ནང་ཐམས་ཅད་རྣ་བས་ཀྱི་གོ་ཞིང་རང་གིས་ཉན་ནས་འོ་ད་དེ་སོགས་ཐམས་ཅད་བྱེད་མི་ཐུབ་པ་ད་ཡི་དམ་ཁོ་ན་མ་གཏོགས་གྱུར་པའི་ཡི་དམ་རྒྱལ་བའི་ལྷ་ཚོགས་ཐམས་ཅད་དེ་དེ་བླ་མ་བྱས་ནས་བསྟེན་ཐུབ་ཀྱི་མ་རེད་ཟེར་ནས་ད་བཤད་འདུག་ཅིག་ཅན་དུ་དོན་དག་གཅིག་པ་རེད། དེ་ཡིན་དུས་རང་ཉིད་ཡི་དམ་གྱི་དངོས་སུ་སློབ་མར་གྱུར་ཐུབ་པ་ཅིག་དང་། ཡི་དམ་པ་ཐམས་ཅད་དེ་རང་གི་བླ་མ་དངོས་སུ་གྱུར་ནས་མིག་གིས་མཐོང་ཐུབ་པ་ཅིག་དང་རྣ་བས་གོ་ཐུབ་པ་ཅིག་དེའི་སྟོབས་ཀྱི་སྒོ་ནས་བླ་སློབ་ཀྱི་འབྲེལ་བ་དངོས་སུ་ཤར་ཐུབ་མཁན་ཞིག་གིས་དེ་ས་ཐོབ་ཀྱི་རྟོགས་པ་འཆར་བ་འཆར་ཟིན་པའི་གང་ཟག་ཡན་ཆོད་པ་ཐམས་ཅད་ཀྱི་རྗེས་ནས་དེ་ནི་ཐུབ་ཀྱི་ཡོད་རེད། དེ་ཐུབ་པའི་དུས་སུ་དེ་ནི་བཞུགས་ས་ཞེས་པའི་གནས་ཁང་ཐམས་ཅད་ཡང་དེ་རང་སྣང་ལྷུན་གྱིས་གྲུབ་བསྡད་པའི་གནས་ཁང་ཐམས་ཅད་དེ་ནི་རང་ཉིད་དག་པའི་གི་སྟོབས་ཀྱིས། ཡོད་དུ་རྗེས་ནས་མཐོང་རྒྱུ་ཡོད་པ་འདྲ་པོ་ཕྱིན་གྱི་རེད་མ་གཏོགས་གྱུར་པའི་གི་རང་ཉིད་དུ་མཐོང་རྒྱུ་གྱུར་པའི་གི་མིག་རྩ་ནས་མེད་པའི་ལོང་བ་གཅིག་ལ་ལོང་བ་གཅིག་གི་ད་གར་ཟེར་དགོས་རེད། རྒན་པ་རྩ་ཆེན་པོ་གཅིག་དང་རྒན་པ་ཡང་མོ་མཛེས་པོ་གཅིག་གི་ནང་ལོགས་ལ་ལོང་བ་གཅིག་ཁྲིད་སོང་ཟིག་བྱས་ཀྱང་དེ་མཐོང་རྒྱུ་ཅན་གྱི་གཞལ་ཡས་ཁང་དུ་རྒན་པ་ལྷ་ཁང་རྒྱབ་རྒྱབ་ཡོད་རེད། དེ་ལྷ་ཁང་དེ་སོགས་ཐམས་ཅད་མཐོང་རྒྱུ་གྱི་མིག་མེད་དུས་རྩ་ནས་དེ་མཐོང་གི་མ་རེད་བ། དཔེ་དེ་དུ་སྐྱིད་པ་འདྲ་པོ་ཅན་གྱི་རེད། དེ་ཡིན་དུས་ཙང་ནས་རང་ཉིད་ཀྱི་མིག་དེ་ཡོང་དུས་སུ་དེ་ནི་དག་པར་བྱེད་ཀྱི་ག་དུས་རེད་ན་མིག་གསལ་པོ་ཅན་གྱི་ནི་ནད་མེད་པ་ཅན་རེད་སོང་ན། དེ་ནི་ཡུལ་ལ་གང་ཡོད་པ་གསལ་པོ་འཆར་རུང་རྒྱུ་ཡོད་པ་ནང་གི་བྱས་ཏེ་རང་སྣང་ལྷུན་གྱིས་གྲུབ་པ་དང་དག་པ་རབ་འབྱམས་ཀྱི་ཞིང་ཁམས་ཡིན་བསྡད་པ་ཅན། བཀོད་པ་ཐམས་ཅད་རབ་ཏུ་རྫོགས་པ་གསུངས་དུས་སུ་ནི་ཕྱིའི་བཀོད་པ་དང་སྟེང་གི་ལྷ་ཚོགས་ལ་རྒྱལ་བ་ཆོས་སྐུ་ཐམས་ཅད་བཞུགས་ས་ཞེས་པའི་གནས་ཡོངས་སུ་རྫོགས་པ་མ་སོང་བ་མེད་པ་ཕུན་སུམ་ཚོགས་པ་ཆོས་སྐུ་ཕུན་སུམ་ཚོགས་པ་ལྔ་ཚོགས་བསྡད་པ་ཅན་གྱི། བར་གྱི་བཀོད་པ་དེ་དག་ཐམས་ཅད་ནི་དེ་ལོངས་སྐུ་གི་རྒྱལ་བ་རྟེན་དང་བརྟེན་པ་ཐམས་ཅད་ཕུན་སུམ་ཚོགས་པ་ལྔ་ལྡན། ཡོངས་སུ་རྫོགས་པ་ཚང་ཞིང་རྫོགས་བསྡད་པ་ཅན་གྱི། དེ་ནས་ཀྱི་བཀོད་པའི་གི་དེ་ནས་འོག་མ་འདྲ་པོ་དེ་ནས་ཁོང་ཐོག་བརྩེགས་ཟེར་དགོས་ར། ད་ཐོག་བརྩེགས་འདྲ་པོ་དེ་དང་པོ་འོག་མ་དེ་དག་ཐམས་ཅད་ནི་སྤྲུལ་སྐུ་གི་དེ་ནས་རྒྱལ་བའི་ལྷ་ཚོགས་ཐམས་ཅད་ཡོངས་སུ་བཞུགས་ཤིང་དེ་དག་ཐམས་ཅད་ལ་དེ་ནས་ཀྱི་སྤྲུལ་སྐུ་གི་འཁོར་དང་ཆོས་དང་། གནས་ལ་སོགས་པ་དེ་སོགས་ཐམས་ཅད་འོ་སྤྲུལ་སྐུ་ཕུན་སུམ་ཚོགས་པ་ལྔ་ལྡན་དེ་ལས་རང་གིས་རྫོགས་བསྡད་པ་ཅན་གྱི་འོ་དེ་ཚང་བསྡད་པ་ཅན་གྱི་མ་སོང་བ་མེད་པ་དག་པར་གསལ་བ་རྫོགས་པར་གསལ་བ་དེ་འདྲའི་ཅན་གྱི་གི་རང་སྣང་ཅན་གྱི་དེ་ག་ཟངས་མདོག་དཔལ་རི་གི་ད་ཁ་སང་བཀོད་པ་མཁྱེན་བརྩེ་དབང་པོ་ཚང་གི་སྨིན་རིམ་རིམ་པ་བཞིན་དུ་གསུངས་བཞག་པ་དེ་འདྲ་བོ་ཅིག་ཡོད་ས་ཅིག་ནི་དེ་མེད་དགོས་ཀྱི་རེད་གསུངས། དེ་རེད། བཀོད་པ་རབ་རྫོགས་ཟངས་མདོག་དཔལ་རིའི་དབུས་གསུངས་རེད། ད་དེ་ཡན་ཆོད་དེ་གས་དེ་ནས་སྟེང་དག་པ་དེ་ནས་ཟངས་མདོག་དཔལ་རི་དམིགས་པ་བྱ་རྒྱུ་ཅིག་དེ་རེད། ད་དེ་གི་དབུས་སུ་ལ་ད་བསྟན་པ་དག་པར་བྱེད་པ་ད་གར་ཟེར་དགོས་རེད། ད་ཚོགས་བསགས་སྒྲིབ་པ་སྦྱོང་བ་བྱེད་པ་པོ་དང་དེ་ནས་བླ་མ་སྒྲུབ་པ་པོ་གི་ད་བདག་ཉིད་གཙོ་བོ། མར་གྱུར་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ད་རང་གི་དབུ་ཁྲིད་མགོ་ཁྲིད་ནས་དེ་ནི་དེ་ཐོག་དྲངས་ནས་ད་སླེབས་བསྡད་ཡོད་རེད་བ། ད་དེ་སོགས་ཐམས་ཅད་སྒྲུབ་པ་པོ་ཡ་ཞེས་སྒྲུབ་པ་པོ་གི་བདག་དམ་ཚིག་སེམས་དཔའ་དེ་ཤེས་པ་ཞེས་པ་ལ་ད་ཁ་སང་མཁྱེན་བརྩེ་དབང་པོ་ཚང་གིས་གསུངས་པ་ནང་གི་དེ་འདི་ནས་མ་ལ་གསུང་གི་ཡོད་རེད། རང་ཉིད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་ཡ་གྱུར་དགོས་ཀྱི་རེད་གསུངས་ཏེ། ད་རང་ཉིད་སྒྲུབ་པ་པོ་གི་བདག་དམ་ཚིག་སེམས་དཔའ་འདི་དེ་རྡོ་རྗེ་མཆེད་ལྕམ་ཕོ་མོ་ཐམས་ཅད་ད་སྒྲིབ་པ་སྦྱོང་བ་བྱེད་པ་པོ་ཚོགས་བསགས་དགོས་མཁན་གྱི་ཡོད་ཚད་ཐམས་ཅད་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་ཚད་ཐམས་ཅད་ཚང་མ་ད་ཁ་སང་གོང་ནས་གསུངས་བཞག་པ་དེ་སོགས་ཐམས་ཅད་ཚང་འདི་ན་བསྡུས་ཏེ་ཡོད་པ་དེ། ད་རང་ཉིད་རང་གི་མགོ་ཁྲིད་ནས་གཙོ་བོ་བྱས་ནས། དེ་ནས་ཡར་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་རང་རྒྱུད་ལ་ཡར་འགྱུར་སོང་བསམ་ནས། ད་དེ་འདྲའི་དམིགས་དགོས་ཀྱི་རེད་བསམ་རེད། ད་དམིགས་པའི་རིམ་པ་དེ་སོགས་ཐམས་ཅད་བདག་ཉིད་དང་པོ་སྟོང་པ་ཉིད་དུ་མར། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་མི་དམིགས་པ་སྟོང་པ་ཉིད་དུ་མར་གྱུར། སྟོང་པའི་ངང་ལས་དེ་ནས་ཐུགས་ཀྱི་ས་བོན་ཧཱུྃ་ཡིག་མཐིང་ག་ལ་གྱུར་སོང་བ་ལྟ་བུ་དང་། དེ་ནང་གི་ཅན་གྱི་རིགས་ཀྱི་འདི་དེ་ནི་ས་བོན་གཙོ་བོ་ཧྲཱིཿ་དམར་པོ། ཧྲཱིཿ་དམར་པོ་གཅིག་གི་རང་བཞིན་གཅིག་ཏུ་དམིགས་ཏེ་སྟོང་པ་ཉིད་དེ་ཧྲཱིཿ་དམར་པོ་ལ་གྱུར་སོང་བསམ་པ་ལྟ་བུ་དེ་འདྲའི་དམིགས་ནའང་ཆོག་གི་ཡོད་རེད། ད་རིམ་གྱིས་རིམ་གྱིས་བྱས་ན་ཨེ་རེད། དེ་ནས་གི་ས་བོན་ཧྲཱིཿ་དམར་པོ་དང་ཡང་ན་ཐུགས་ཀྱི་ས་བོན་ཧཱུྃ་ཡིག་མཐིང་གར་གྱུར་པ་དེ་ཉིད་ལ་ཡོངས་སུ་གཅིག་འགྱུར་འགྲོ་དུས་དེ་ནི་སྐུ་ཡོངས་སུ་རྫོགས་པའི་རྡོ་རྗེ་རྣལ་འབྱོར་མ་གཅིག་ལ་ཡར་སྐུ་དུ་གྱུར་ཏེ་བསམ་པ་ལྟ་བུ་དེ་འདྲ་ཞིག་རིམ་གྱིས་དམིགས་པ་བཟུང་ན་ཆོག་རེད་གོ། དེ་ལ་མི་ཆོག་རྒྱུ་རྩ་ནས་མ་རེད། དེ་ནས་ཡང་ག་རང་ཚོ་གི་ཅིག་སྒོམ་པ་པོ་གི་རྣལ་འབྱོར་པ་དེ་སོགས་ཐམས་ཅད་ཡར་སེ་ལམ་སྦྱོང་བའི་གི་རིམ་པ་འདྲ་བའི་ཡར་ཚེ་འགྲོ་ཚར་རྡོ་རྗེ་ཡར་ཤེས་རིག་སྒོམ་པ་བྱེད་པ་ལ་མཁས་པ་དང་གྲུབ་པ་ཐོབ་ཚར་བའི་གང་ཟག་འདྲ་བོ་དང་ད་ག་རེ་ཟེར་དགོས་རེད། ཐོགས་པ་མེད་པ་མཁས་པར་གྱུར་པ་ཐམས་ཅད་ནི་དེར་སྐད་ཅིག་གིས་གཞོག་བྱས་ནས་ཡར་ཤེས་དགོས་ཆོག་གི་ཡོད་པ་ཡིན་དུས། སྟོང་པ་ཉིད་ཀྱི་ངང་ལ་དོན་ནི་གནས་ཏེ་ཡོད་ཡོད་པ་དང་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་སྟོང་པ་ཉིད་ཀྱི་ངང་ལས་རང་ཉིད་ཀྱི་ལས་དབྱིབས་དང་ཁ་དོག་གི་རྣམ་པ་འཆར་ཏེ་ཡོད་པ་འདི་ཉིད་སྐད་ཅིག་དྲན་པ་ཙམ་གྱིས་སྐྱེ་འགྱུར་འགྲོ། དེ་ནི་དཔལ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་རང་བཞིན་ལ་ཡར་འགྱུར་ཏེ་བསམ་ནས་དེ་འདྲའི་དམིགས་བཞག་ན་ཆོག་གི་ཡོད་རེད། ད་དེ་སྐད་ཅིག་ཅར་བར་ཤེས་པ་དང་རིམ་གྱིས་པའི་ཤེས་པའི་ཁྱད་པར་ཟེར་ཏེ་དེ་ཤེས་རིག་གི་གནས་གང་དང་ག་དུས་ཡིན་ན་ཡང་དེ་རིམ་དང་ཅིག་ཅར་གཉིས་རེ་དེ་སླེབས་ཀྱི་ཡོད་རེད། ད་དེ་རང་རང་སོ་སོའི་བློ་ལ་བློ་གི་སྦྱོང་བའི་རིམ་པ་དེ་ཧ་ཅང་གི་གང་ཅ་མཁས་པ་རེད་ཚར་ཡོད་པ་འདྲ་བོ་ཅིག་ཡིན་ན་སྐད་ཅིག་གིས་གཞོག་ཞིག་སྒོམ་ན་ཆོག་གི་ཡོད་རེད། དེ་རྒྱུད་སྡེ་གོང་མ་ཐམས་ཅད་ཀྱི་འགྲོ་ལུགས་རེད། དེ་ནས་ཡང་ལས་དང་པོ་པ་ཐམས་ཅད་འདྲ་བོ་རང་ཉིད་ཀྱི་སེམས་དེ་ལས་རང་དང་པོ་པ་ཡིན་པ་དང་རྒྱུད་སྡེ་འོག་མ་ཐམས་ཅད་ཀྱི་རིམ་པ་ལྟར་དུ་བྱས་ནས་རིམ་གྱིས་རིམ་གྱིས་སྒོ་ནས་དང་པོ་སྟོང་པ་ཉིད་དུ་ཕར་བཞེངས། སྟོང་པའི་ངང་ལས་དེ་ནས་ཧྲཱིཿ་ཡིག་ལྟ་བུ་དང་། ཧྲཱིཿ་ཡིག་ཡིན་ན་དམར་པོ་ལྟ་བུ་དང་ཧཱུྃ་ཡིག་ཡིན་ན་མཐིང་ག་གང་རུང་ཅིག་བྱས་ཚུལ་ཞིག་དེ་ལ་སེམས་བཟུང་ནས་སྐད་ཅིག་ཁ་ཤས་ཅིག་ལ་འདུག་དེ་ལ་སེམས་ཟིན་མི་བཞིན་པའི་སྐབས་སུ་ཧཱུྃ་ཡིག་དང་ཧྲཱིཿ་ཡིག་ལྟ་བུ་དེ་སླར་ཡོངས་སུ་གཅིག་འགྱུར་འགྲོ་དུས་དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་སྐུ་ཡོངས་སུ་ཡར་གྱུར་སོང་བསམ་ནས་ཡང་རིམ་གྱིས་ཡར་དམིགས་ན་དེ་འདྲས་བྱས་ན། དེ་འདྲས་བྱས་ནས་དམིགས་ན་ཆོག་གི་རེད། ཡང་དེ་བཞིན་དུ་རྡོ་རྗེ་ཆོ་ག་གསུངས་ཤིག་ཟེར་ནས་དམིགས་ཡོང་དུས་གང་ལ་དང་པོ་སྟོང་པ་ཉིད་ལས་ས་བོན་དེ་ནས་ཧྲཱིཿ་ཡིག་དང་ཧཱུྃ་ཡིག་ལྟ་བུ་ཅིག་དམིགས། དེ་ལ་སེམས་ཟིན་བཞིན་པའི་སྐབས་སུ་ལ་རྡོ་རྗེ་ཆོ་ག་གཉིས་པ་དེ་ནི་ག་རེ་ཟེར་གི་རེད། ས་བོན་དེ་ཕྱག་མཚན་ལ་ཡར་གྱུར་སོང་བསམ། ཕྱག་མཚན་གྱུར་ལ་བསམ་མནོ་གཏོང་ན་གྲི་གུག་ཅིག་ལ་དེ་བསམ་མནོ་གཏོང་དགོས་ཀྱི་ཅིག་དེ་རེད། གྲི་གུག་ཟེར་རྒྱུ་ཅིག་དེ་ད་རྡོ་རྗེ་གི་ཡུ་བ་ཡོད་ལྡན་མཁན་ཅིག་གི་དགྲ་སྟ་གི་ཁ་འདྲ་རེད་བསམ་ཅན་ཅིག་འོ་ད་དེ་ལ་གྲི་གུག་ཟེར་གི་རེད་བ། གྲི་གུག་དེ་འདྲའི་ཅིག་གི་ཕྱག་མཚན་གྲི་གུག་གནང་དེ་ཡོད་པ་ཡིན་ཏེ་དེ་འདྲའི་ཅིག་ལ་ཡར་འགྱུར་སོང་བསམ་པ་ལྟ་བུ་ལ་སེམས་བཟུང་ནས་འོང་གནས་སྐབས་བསྡད་ན་འགྲིག་གི་རེད། དེ་ཕྱག་མཚན་དེ་ཉིད་སླར་ཡོངས་སུ་གཅིག་འགྱུར་འགྲོ་དུས་མཐའ་མ་དེ་ལ་རྡོ་རྗེ་ཆོ་ག་གསུམ་པ་དེ་དེ་སྐུ་ཡོངས་རྫོགས་རྡོ་རྗེ་རྣལ་འབྱོར་པ་བརྒྱུད་ནས་ཡར་རེད་དེ་བསམ་པ་ལྟ་བུ་སོགས་དེ་འདྲའི་དམིགས་ན་ཡང་དེ་ཆོག་གི་ཡོད་རེད་ད། མཐའ་གཅིག་ཏུ་འདི་ཁོ་ན་ཡིན་གྱི་གཞན་དག་ཐམས་ཅད་ནི་ནོར་བ་ཁོ་ན་ཟེར་རྒྱུ་གི་སྐད་ཆ་འདྲ་པོ་དེ་འདྲའི་གོ་ན་ཡང་དེ་ཚེ་ཡང་བློ་ཁ་དང་གོ་ཤེས་ཀྱི་མ་འདང་བའི་གི་སྐད་ཆ་འདྲ་པོ་ཆགས་འོང་རྒྱུ་ཅིག་དེ་འདྲ་རེད། རང་རང་སོ་སོ་གི་ཤེས་བྱས་ན་བློ་ལ་ག་ཚོད་བདེ་གི་བདེ་བདེ་བྱེད་ག་འདྲའི་དགའ་གི་འདུག་ན་དེ་འདྲའི་བྱས་ན་ཆོག་གི་ཡོད་རེད། གཙོ་ཆེ་བ་དེ་ད་རང་གི་ད་ག་རེ་ཟེར་དགོས་རེད། འདི་ནས་ཁ་ནས་འདོན་རྒྱུ་ཅིག་གི་རྡོ་རྗེ་ཚིག་རྐང་འདི་སོགས་ཐམས་ཅད་དུ་ད་མ་འགལ་བ་ཅན་གྱི་མདོར་ན་རང་ཉིད་དང་པོ་དམིགས་བྱ་གྱུར་པ་དེ་བདག་ཉིད་ཡིན་པ་དེ། དེ་ནས་ལྷ་ཡེ་ཤེས་སེམས་དཔའ་དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་པའི་ངོ་ལ་ཡར་འཇུག་དགོས་རྒྱུ་ཅན་དེ་ནི། ད་མཐའ་གཅིག་ཏུ་དེ་ལས་འདའ་མི་སྲིད་པ་ཅན་གྱི། དེ་ལས་འདའ་བ་མེད་པ་ཅིག་ད་དེ་ལ་རིམ་གྱིས་ཀྱི་ཡར་འགྱུར་བར་དམིགས་ནའང་འགྲིག་གི་ཡོད་རེད། ཅིག་ཅར་བ་འགྱུར་བར་དམིགས་ནའང་འགྲིག་གི་ཡོད་རེད། ཡིན་ན་ད་འདི་སྒོམ་པ་ཞེས་པ་ལ་ཡང་དེ་ནི་གསང་སྔགས་རྒྱུད་སྡེ་འོག་མ་ལྟ་བུ་དང་ཕྱི་ཐེག་པ་ཆེན་པོ་དབུ་སེམས་གཉིས་ལྟ་བུ་དེ་འདྲའི་ཐམས་ཅད་སྐབས་སུ་འདྲ་ཡིན་ན་བསམ་མནོ་གཏོང་ན་དེ་ནི་དེ་བདག་བསྐྱེད་རེད་དེ་ཡོད་རེད་བ། བདག་བསྐྱེད་ཡིན་དུས་ཙང་ནས་བདག་བསྐྱེད་ཀྱི་རྟོགས་པ་སྐྱེ་བ་ཞེས་པ་ལ་གསང་སྔགས་བླ་མེད་ཀྱི་དེ་ནི་ལྟ་བ་རང་རྒྱུད་ལ་སྐྱེ་བ་ཅིག་མིན་ན། དེ་ནི་བདག་བསྐྱེད་རྩ་ནས་ཚད་ལྡན་སྒོམ་ཐུབ་ཀྱི་ཡོད་མ་རེད། སྒོམ་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་རང་ཉིད་ལྷ་རྟོག་གི་ལྟ་བ་ཡོད་ནས་རང་ཉིད་ལྷ་ལ་ཡར་དམིགས། དམིགས་དགོས་ཀྱི་རེད་མ་གཏོགས་རང་ཉིད་ལྷ་ཡིན་པར་རྟོགས་པའི་གི་དེ་ནི་ལྟ་བ་རྩ་ནས་མེད་བཞིན་དུ་དེ་རང་ཉིད་ལྷ་ཡིན་བསམ་བསྡད་པ་དེ། ད་བླ་མ་མི་ཕམ་ཚང་གིས་གསུངས་པ་ནང་བཞིན་གྱི་མི་ནི་སྙམ་དུ་ལྟ་བཞིན་དུ་ཡིན་ནོ་སྙམ་དུ་སྒོམ་པ་གང་འགལ་འདུ་རང་རྟོགས་ངང་པ་ཟེར་གསུངས། ལྟ་བས་ནི་ང་ལྷ་རྗེ་བཙུན་རྡོ་རྗེ་རྣལ་འབྱོར་པ་མ་རེད་ཨ་བསམ། ཡིན་ན་ཡང་དེ་རིང་རང་མགོ་རང་གིས་གཡོགས་ནས་རྡོ་རྗེ་རྣལ་འབྱོར་པ་ཡ་ཡིན་ཁང་ཞིག་ཨ་བསམ་པ་ལྟ་བུ་དེ་རང་མགོ་རང་གིས་གཡོགས་བསྡད་པ་འདྲ་བོ། ལྟ་བ་དང་སྒོམ་པ་གཉིས་པོ་དེ་འགལ་ཟླ་རེད། དེ་བཞིན་དུ་སོལ་བ་བཀྲུས་པས་མི་དཀར་ཞེས་གསུངས་དུས་ད་ནི་སོལ་བ་ནག་པོ་ཅིག་ཡིན་བཞིན་དུ་ད་དེ་དེ་རིང་དཀར་པོ་འདི་སྒང་བཞག་ཟེར་གི་སོལ་བ་དཀར་པོ་དེ་ཡར་འགྱུར་འགྲོ་རྒྱུ་ཅི་ཡོད་ནི་མ་རེད་བ། དེ་འདྲ་བོ་ཅིག་གིས་ལོག་གི་ཡོད་མ་རེད། དེ་ནི་ཅིག་སོལ་བ་དེ་ནག་པོ་ཁོ་ན་རེད་བསམ་ཐག་ཆོད་ཚར་དུས་དེ་དཀར་པོ་སྒང་ཀྱང་མ་སྒང་ཀྱང་གཉིས་ཀ་དཀར་པོ་འགྱུར་ཐབས་ནམ་ཡང་མེད་པ་ནང་བཞིན་ཡིན་དུས་དེ་གསང་སྔགས་ཕྱི་པ་མན་ཆད་ཐམས་ཅད་རང་ཉིད་ལྷ་རྩ་ནས་མ་རེད་ཟེར་ནས་དེ་ལོག་ལྟ་དེ་དང་ལོག་རྟོག་དེ་གི་བརྗོད་ནས་འདུག་གི་ཡོད་རེད། ཐག་གཅོད་བྱེད་འདུག་གི་ཡོད་རེད་བ། རང་ཉིད་ལྷ་རེད་དམ་མ་རེད་ཟེར་དུས་རྩ་ནས་མ་རེད་ཟེར་གི་ཡོད་རེད་བ། དེ་མིན་པ། རང་ཉིད་ལྷ་མིན་པ་རྟོགས་པའི་ལོག་རྟོག་དེ་གི་ཐག་ཆོད་དུ་ཡོད་པ། རང་ཉིད་ལྷ་ཡིན་པ་ལ་ཡིན་པར་ཤེས་པའི་གི་ཐག་ཆོད་ཀྱི་ལྟ་བ་རྩ་ནས་མེད་པའི་སྟེང་དུ་ལ་ལོག་རྟོག་བརྗོད་ནས་བསྡད་པ་དེ། ད་དེ་རིང་རྡོ་རྗེ་རྣལ་འབྱོར་མ་ཡག་རེད་དེ་སང་ཡིན་ཁང་བཤད་བསྡད་པ་དེ་འདྲའི་ཅིག་གི་དེ་ཤེས་རིག་རྡོ་རྗེ་ཆོ་ག་དང་པོ་གཉིས་པ་གསུམ་པ་ལ་སོགས་པ་བརྩི་འོང་ས་གི་གཞི་ཁོ་རང་ཡོད་མ་རེད། ཤེས་རིག་དལ་ཨོ་དུ་འགྲོ་ས་ཁོ་རང་ཡོད་མ་རེད། བསྐྱེད་རྫོགས་ཀྱི་ཉམས་སུ་ལེན་པ་ཞེས་པའི་ལྟ་བ་ཁྱོད་ལ་རྩ་ནས་མེད་ཚར་དུས་བསྐྱེད་རྫོགས་ཀྱི་ཏིང་འཛིན་སྒོམ་པ་ཞེས་པའི་སྐལ་བ་དང་བྲལ་ཚར་བ་རེད། བསྐྱེད་རྫོགས་ཀྱི་ཏིང་འཛིན་དུ་འགྱུར་དུ་མི་འགྱུར་ཟེར་བ་དེ། གསང་སྔགས་བླ་མེད་ཀྱི་ལྟ་བས་འདོང་དང་མི་འདོང་དེ་ལ་ཐག་བཅད་འདུག་དགོས་ཀྱི་ཡོད་པ་དང་ཐུག་ས་ཐམས་ཅད་མཚུངས་པའི་གི་མདོ་འགག་རྒྱ་གི་གནས་ལུགས་གཅིག་དེ་རིགས་དེ་ཡོད་རེད། དེའི་གནས་སྟངས་དེ་ཡོད་དུས་ཙང་ནས་དེ་ནས་རང་ཉིད་ལྷ་རྟོགས་པར་བྱེད་པའི་ལྟ་བ་དེ་ཡོད་ཚར་སོང་ན། དེ་ལྷ་དེ་རིགས་ཀྱི་དེ་སུ་གི་ངོ་བོར་འཇོག་དགོས་ཟེར་ན། འོ་ད་དབྱིབས་དང་རྣམ་པ་རྒྱན་དང་ཁ་དོག་ལ་སོགས་པ་དེ་སོགས་ཐམས་ཅད་རྡོ་རྗེ་རྣལ་འབྱོར་པའི་གི་རྣམ་པ་དེ་ཕར་བསལ་ཞོར་དུ་དེ་རང་ཉིད་ལྷ་རྟོགས་ཚར་བའི་གི་ལྟ་བུ་གི་གདེང་དེ་སྔ་ནས་ཡོད་ཚར་དུས་དེ་དེ་ལ་འགལ་ཟླ་གང་ཡང་ཡོད་མ་རེད། ཡིན་པ་ལ་ཡིན་པར་རྟོགས་པ་དང་རྟོགས་པའི་གདེང་ལྡན་གྱི་རྣལ་འབྱོར་ཟེར་གྱི་ཆེད་དེ་ངོ་མའི་གི་རྣལ་འབྱོར་གྱི་ཉམས་ལེན་དེ་བསྐྱེད་རིམ་དང་རྫོགས་རིམ་ག་རེ་སྒོམ་བསྡད་ན་ཡང་དེ་ནི་ཚད་ལྡན་བསྐྱེད་རིམ་འགྲོ་རྒྱུ་ཅིག་གི་དོན་དག་གཅིག་དེར་ཐུག་བསྡད་རེད། རྣལ་འབྱོར་མ་སྒོམ་སོང་རེད། ད་རྡོ་རྗེ་རྣལ་འབྱོར་མ་གི་སྐོར་ལ་ཡར་འཇུག་དགོས་པ་སྒོམ་དགོས་དུས་རྡོ་རྗེ་རྣལ་འབྱོར་མ་ཟེར་མཁན་དེ་གང་འདྲ་ཅིག་ཡོད་རེད་ཟེར་ན། དེ་ནི་ཞལ་གཅིག་གསུངས་ཏེ་གདོང་པ་དེ་ད་ཞལ་ངོ་འདྲ་པོ་དེ་གཅིག་རང་རེད་གསུངས་རེད། ཕྱག་ནི་གཡས་གཡོན་རྣམ་པ་གཉིས་རང་རེད་གསུངས་རེད། ཞལ་གཅིག་ཕྱག་གཉིས་གསུངས་རེད། དེ་ཁོང་གི་ཁ་དོག་འདྲ་པོ་དེ་ག་རེ་རེད་ཟེར་ན་དམར་པོ་ཅན་གྱི་རེད་གསུངས་རེད། གང་རྒྱུ་མཚན་ཟེར་ན་གཙོ་བོ་མཁའ་འགྲོ་མ་ཐམས་ཅད་སྒོམ་དུ་དགོས་པ་དེ་སྐུ་ཡང་གཅེར་བུ་རེད། སྐུ་ཡི་གཅེར་བུ་རེད། སྐུ་མདོག་ཡང་དམར་པོ་རེད། རྒྱུ་མཚན་ག་རེ་ཟེར་ན་འཕྲིན་ལས་རྣམ་པ་བཞི་གི་ནང་ནས་གཙོ་བོ་དབང་གི་ལས་བྱེད་དགོས་ཀྱི་ཡོད་རེད་བ། སྟེང་འོག་ཕྱོགས་བཅུ་ཐམས་ཅད་དབང་དུ་མ་འདུས་པ་ཐམས་ཅད་འདུ་བར་བྱེད་པའི་དབང་གི་འཕྲིན་ལས་ཀྱིས་བསྡུ་བ་བྱེད། བསྡུ་ཚར་དུས་དེ་ནས་འབྲེལ་ཚད་དོན་ལྡན་བྱས་ནས་རིམ་པ་བཞིན་དུ་ཡར་སྒྲོལ་བ་བྱེད་དགོས་ཀྱི་ཡོད་རེད། སྒྲོལ་པ་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་གི་གནད་འགག་དེ་ཡིན་དུས་ཙང་ནས་སྐུ་ཡང་གཅེར་བུར་ཡིན་པ་ཅན་གྱི་གཅེར་མོ་ནི་དམར་པོ་གི་རང་བཞིན་ཅན་ཡིན་པ། སྐུ་མདོག་དམར་པོ་དེའོ་མ་མཛེས་མཛེས་མི་གསལ་གསལ་མ་གཙང་གཙང་དེ་འདྲ་མ་ཡིན་པ་ཧ་ཅང་གི་གསལ་བ། མཛེས་པ་གཙང་གི་ཉམས་དུ་དོད་པ་ཅན་གྱི་དེ་འདྲའི་ཅན་གྱི་རང་བཞིན་ཅན་གྱི་དགོས་ཀྱི་རེད་བསམ་ནས་འཇོ་སྒེག་དང་ལྡན་པ་ཅན་གྱི་ཉམས་དུ་ལྡན་པ། ཤིན་ཏུ་ཆགས་པའི་རྣམ་འགྱུར་གྱིས་ཟག་མེད་བདེ་བ་ཆེན་པོ་སྦྱོར་གསུངས་པ་ནང་བཞིན་ཅན་གྱི་ཕར་གནས་དང་རྣམ་འགྱུར་གང་ལ་དང་ཧ་ཅང་གི་ཆགས་པས་མྱོས་བསྡད་པའི་བཟོ་འདྲ་ཞིག་དེ་ལ་འབྲེལ་ཚར་ནས་བཟུང་དེ་ལ་ད་ཅི་འབྲེལ་ཚད་ཐམས་ཅད་ཚང་བ་དེ་ཟག་མེད་བདེ་བ་ཆེན་པོའི་ངོ་བོ་ལ་ཡར་སྦྱོར་འགྲོ་རྒྱུ་ཡོད་པ་དང་ཕྱིར་མི་ལྡོག་པའི་ས་ལ་བཀོད་འགྲོ་རྒྱུ་འདྲེན་འགྲོ་རྒྱུ་ཤ་སྟག་གི་འཕྲིན་ལས་དེ་དེ་བཟོ་གི་ཡོད་རེད་བ། ཐ་མ་ངན་སོང་གསུམ་དང་འཁོར་གསུམ་འཁོར་བ་དང་འཁོར་བ་ཀུན་གྱི་སྐྱེ་སྒོ་ཐམས་ཅད་བཅད་འགྲོ་རྒྱུ་དང་། ཁྱད་པར་དུ་ཡང་ཡོང་དགོས་དུ་ངན་སོང་གསུམ་གྱི་སྐྱེ་གནས་ཐམས་ཅད་ཀྱི་སྒོ་དེ་བཀག་ནས་དེ་སྐྱེ་བའི་རྩ་ལག་ཐམས་ཅད་བཅད་འགྲོ་གི་ཡོད་རེད་བ། འོ་དེ་སོགས་ཐམས་ཅད་ཀྱི་དོན་དུ་ལ་དེ་ནི་མཛད་དུ་དགོས་པ་ཡིན་དུས་ཤིན་ཏུ་ཆགས་པའི་གི་རྣམ་འགྱུར་དུ་བྱས་པ་ཅིག་དེ་འདྲའི་གི་སྒང་ན་འགྲིག་གི་ཡོད་རེད། དེ་འདྲའི་ཅན་གྱི་དམར་གསལ་བ་གསུངས་རེད། དེ་ཕྱག་ལ་ཅི་བསྣམས་བསྡད་རེད་ཟེར་ན་གྲི་ཐོད་འཛིན་གསུངས་ཏེ་གཡས་པའི་ཕྱག་གཡས་པའི་གི་གྲི་གུག་ད་ཁ་སང་གོང་གྲི་གུག་དེ་ཐོད་པ་ལ་ཚད་ཙམ་བྱས་པ་ན་དེ་ནི་ཐོད་པ་སྟོང་གསུམ་དུ་མཉམ་པ་ཅན་གྱི་ཁ་རབ་ཏུ་ལན་ཚུ་ཤེས་གསུངས་པ་ལྟ་བུ་སྒང་གསུངས་པ་ནང་བཞིན་བྱས་བྱས་ནས་དེ་གྲི་གུག་དེ་རེད། ད་གྲི་གུག་དེ་ནི་ག་རེ་བྱས་ནས་ཁུར་བསྡད་ཡོད་རེད་ཟེར་ན། མདོར་ན་ད་གིན་གོང་ནས་ཞུས་པ་ནང་གི་ཕྱི་འཁོར་བའི་གི་རྩ་བ་ཐམས་ཅད་གཅོད་བྱེད་རེད། ཁྱད་པར་དུ་ངན་སོང་གསུམ་གྱི་སྐྱེ་སྒོ་ཐམས་ཅད་གཅོད་བྱེད་ཅན་དང་སྐྱེ་བ་གི་རྩ་ལག་ཐམས་ཅད། བདག་འཛིན་མ་རིག་པའི་རྩ་བ་ཐམས་ཅད་རྩད་ནས་གཅོད་པ་བྱེད་པ། མ་ཤེས་པ་དང་མ་རིག་པ་ཟེར་དགོས་རེད་བ། ད་ཁམས་གསུམ་འཁོར་བར་སྐྱེ་བྱེད་གྱུར་པའི་ལས་དང་ཉོན་མོངས་ཐམས་ཅད་ཀྱི་རྩ་བ་དེ་དེ་ནི་རྩད་ནས་གཅོད་བྱེད་གྱུར་པའི་གི་གཅོད་བྱེད་ཀྱི་ད་གྲི་གུག་ལྷ་ཕོ་འདྲ་ཅིག་ཡིན་ན་རལ་གྲི་བསྣམས་བསྡད་ཡོད་རེད་བ། མོ་ནི་ཐམས་ཅད་ཡིན་ན་གྲི་གུག་བསྣམས་བསྡད་ཡོད་རེད་བ། དེ་ནི་ཀྱི་དོན་དག་ནི་གཅིག་པ་གཅིག་གི་རེད། གཅིག་གི་མཚོན་ཆ་གི་དྲག་པོའི་གི་མཚོན་ཆ་ཡིན་པ་ནི་གཅིག་པ་རེད། གྲི་གུག་འཛིན་པ་གསུངས་རེད། དེ་ཕྱག་གཡས་པའི་ནང་ན་དེ་ནི་ཐོད་པ། མིའི་ཐོད་པ། དེ་ཡང་ཐོད་པ་རློན་པ་ཁྲག་གིས་གང་བ་ལྟ་བུ་ཅན་གྱི་ཐོད་ཁྲག་སེམས་ཁྲག་སྙིང་ཁྲག་ཚ་པོ་ཚ་པོ་དེ་འདྲའི་གང་བསྡད་པའི་གི་རྣམ་པ་ཅན་རེད་དེ། དོན་གྱི་ཐོག་ནས་དེ་གི་དེ་ལ་ཁྲག་དེ་སོགས་ཐམས་ཅད་རྣམ་པ་ཁྲག་གི་རྣམ་པར་འཆར་བ་རེད་མ་གཏོགས་གྱུར་པའི་གི་མདོར་ན་ཅིག་ནད་པ་གསོ་བའི་གི་སྨན་རེད། འཆི་བ་བསླུ་བའི་གི་བདུད་རྩི་རེད། ཉོན་མོངས་དང་སྡིག་སྒྲིབ་ཐམས་ཅད་གཅོད་པ་བྱེད་པའི་ངོ་མ་འཆི་མེད་ཡེ་ཤེས་ཀྱི་བདུད་རྩི་ཟེར་འདུག་ཅིག་གི་ད་དེ་འདྲའི་ཅན་གྱི་རང་བཞིན་ཅིག་ཡིན་དུས། ད་ཨ་མི་ཏའི་གསུངས་པ་ནང་བཞིན་ཅན་གྱི་ད་བདུད་རྩི་རེད་དེ་རེད་བ། བདུད་རྩི་ངོ་མ་དེ་རེད། ཧོ་དེ་ལྟ་བུ་ཅན་གྱི་དེ་ནས་ཡ་གང་བསྡད་པ་ཅན་གྱི་ཕྱག་གཡས་པའི་ནང་ལ་འཛིན་བསྡད་པ་ཅན་གྱི་དེ་ནས་ད་གྲི་ཐོད་འཛིན་པ་གསུངས་དགའ་རྒྱུ་ཅིག་དེ་འདྲ་ཅན་གྱི་གང་གསུངས་རེད། དེ་ཁོང་ལ་ཞབས་གཉིས་ཡོད་རེད་གསུངས་འདུག་རྐང་པ་གཡས་གཡོན་རྣམ་པ་གཉིས་རེད། རྐང་པ་གཡས་པ་གི་ཞབས་དེ་ལ་ཡང་དགྲ་བགེགས་མ་རུངས་པ་དེ་སོགས་ཐམས་ཅད་ད་ག་རེ་ཟེར་དགོས་རེད། ཞིང་བཅུ་ཚང་བའི་གི་དགྲ་བོ་དེ་སོགས་ཐམས་ཅད་ས་དང་ལམ་ལ་བར་དུ་གཅོད་པ་བྱེད་པའི་གི་ད་ཕྱི་ནང་གསང་གསུམ་གྱི་བར་ཆད་ཡོད་དོ་ཅོག་མ་ལུས་པ་ཐམས་ཅད་གཟུགས་ཅན་སྡང་བའི་གི་དགྲ་དང་གནོད་བྱེད་ཀྱི་བགེགས། དང་པོ་ནད་ཀྱི་སྣ་འདྲེན་པ་བྱེད་པ། བར་དུ་གདོན་གྱི་མཚང་བཅའ་བ་བྱེད་པ། ཐ་མ་ནད་ལ་མི་ཕན་པ་བྱེད་པ་ལ་སོགས་པའི་གི་ནད་བདག་འོ་དེ་སོགས་ཐམས་ཅད་ཁྱད་པར་དུ་ས་དང་ལམ་ལ་བར་དུ་གཅོད་པ་བྱེད་པའི་གི་གདོན་བགེགས་རིགས་དེ་སོགས་ཐམས་ཅད་སྲོག་ཆགས་མ་རུངས་པ་ཅིག་གི་གཟུགས་ཅན་ཅིག་གི་རྣམ་པ་ཅན་དུ་གྱུར་ནས། དེ་ཡང་ཞབས་གཡས་པ་གི་དེ་ནི་མར་བརྫིས་ནས་བསྡད་ཡོད་པ། ཁ་སྦུབ་དང་གན་རྐྱལ་གང་རུང་གི་སྟེང་དུ་སྙིང་ག་སྟེང་ནས་མར་བརྫིས་ནས་བསྡད་ཡོད་པ་ལྟ་བུ། ཞབས་གཡས་པ་གི་མར་བརྫིས་བསྡད་ཡོད་པ་ལྟ་བུ་གསུངས་ནས་དང་གསུངས་རེད། ཞབས་གཡས་པ་དེ་གི་ཡ། དེ་དང་གཅིག་པར་ཞབས་གཡས་པའི་སྟེང་དུ་ལ་ཡང་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་ཁྱད་པར་དུ་ས་བཅུ་ལམ་ལྔ་ལ་བར་དུ་གཅོད་པ་བྱེད་པའི་བགེགས་དེ་ནི་གནོད་བྱེད་དེ་སོགས་ཐམས་ཅད་ཀྱི་རིགས་ཐམས་ཅད་མ་རུངས་པའི་གི་གཟུགས་ཅན་ཅིག་གི་རྣམ་པ་ཅན་དུ་གྱུར་ནས། དེ་ཡང་མར་བརྫིས་པའི་ཚུལ་དུ་བྱས་ཏེ། དེ་ཞབས་རྐང་པ་གཡས་པ་འདྲ་པོ་དེ་ཡར་ནམ་མཁའི་ཁམས་ལ་བྱད་འཛིན་འཛིན་བྱས་ནས་ཡར་འགྲོ་བཞིན་པ་འདྲ་པོ་ཅན་གྱི་ཡར་སྟངས་སྟབས་གོམ་སྟབས་ཀྱིས་གསུངས་འདུག་འདོར་སྟབས་གསུངས་འདུག་ད་འདོར་བཞིན་པ་དང་ཡར་འགྲོ་བཞིན་པའི་རྣམ་པ་འདྲ་པོ་ཅན་གྱི་དེ་འདྲ་ཅན་གྱི་དེ་ནི་བསམ་བློ་གཏོང་ཐུབ་དགོས་ཀྱི་རེད་གསུངས་པ་རེད། རྐང་པ་གཡས་པས་མར་བརྫིས་བསྡད་པ། གཡོན་པ་དེ་ཡར་འདོར་བསྡད་ཡོད་པ། གོམ་པ་ཡར་སྤོ། ནམ་མཁའི་ཁམས་ལ་ཡར་ཇེ་མཐོ་མཐོ་ཞིག་ཡར་འགྲོ་གི་ཡོད་པ་འདྲ་པོ་ཅིག་དེ་འགྲོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནས་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཡ་གི་གི་གནས་དང་ཐར་པ་དང་ཐམས་ཅད་མཁྱེན་པ་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་ཐམས་ཅད་ལ་ཡར་འདྲེན་འགྲོ་བ་དང་འདྲེན་བཞིན་པའི་གི་བྱ་བ་བྱེད་བཞིན་པ། འདྲེན་ནས་འགྲོ་བཞིན་པའི་གི་དེ་ནས་གི་བྱ་བ་སྤྱོད་པ། འོ་དེ་འདྲའི་གི་གནས་རྣམ་འགྱུར་དང་ལྡན་པ་ཅིག་གི་སྟངས་སྟབས་ཀྱི་ཕྱག་རྒྱ་ཟེར་རྒྱུ་ཅིག་དེ་འདྲའི་ཅན་གྱི་སྒང་གསུངས་པ་རེད། དེ་ཁོང་ལ་སྤྱན་གསུམ་ཡོད་རེད་གསུངས་རེད། ཞལ་དུ་གདོང་པ་གཅིག་མ་གཏོགས་ཡོད་མ་རེད། གདོང་པ་གཅིག་ལ་དེ་སྤྱན་གཡས་གཡོན་རྣམ་པ་གཉིས། དཀྱིལ་མ་དེ་དུ་གསུམ་ཡོད་རེད། དཀྱིལ་མ་དེ་ཚོ་ཐམས་ཅད་ནི་ཆོས་སྐུ་གི་རྟོགས་པ་བརྙེས་ཚར་བའི་གི་རྒྱུ་མཚན་ལ་བརྟེན་ནས་རྡོ་རྗེ་རྣལ་འབྱོར་མ་གི་ཆོས་སྐུ་རྟོགས་པ་བརྙེས་པའི་གི་བརྡ་རྟགས་སུ་ཆོས་སྐུ་གི་སྤྱན་དཀྱིལ་མ་ལ་ཡོད་བསྡད་ཀྱོག་ལོངས་སྐུ་གི་རྟོགས་པ་བརྙེས་ཟིན་པའི་གི་བརྡ་རྟགས་སུ་སྤྱན་གཡས་པ་ལོངས་སྐུ་གི་སྤྱན། དེ་སྤྲུལ་སྐུ་གི་རྟོགས་པ་བརྙེས་ཟིན་པའམ་དགོངས་པ་མངོན་དུ་གྱུར་ཟིན་པའི་གི་བརྡ་རྟགས་སུ་སྤྱན་གཡོན་པ་ཡོད་བསྡད་པ། དེ་གསུམ་ཀ་གི་དེ་ནམ་མཁའི་ཁམས་ལ་ཡར་གཟིགས་བསྡད་པ་ཅན་གྱི། ནམ་མཁའི་ཁམས་ལ་ཇེ་མཐོ་མཐོ་བྱས་ནས་ཡར་གཟིགས་བསྡད་ཡོད་པ་ཅན་གྱི་རེད་གསུངས་རེད། ད་དེ་གོམ་པ་སྤོ་འོང་དུས་ཀྱི་ནམ་མཁའི་ཁམས་ལ་ཇེ་མཐོ་མཐོ་བྱས་ཡར་འགྲོ་དགོས་པའི་སྟངས་སྟབས་ཀྱི་ཕྱག་རྒྱ་ཡོད་པ་བཞིན་དུ། དེ་འགྲོ་ས་གི་ལམ་དེ་ན་ལ་ཡང་འགྲོ་དགོས་ས་གི་གནས་དེ་ན་ལ་དེ་སྤྱན་གསུམ་གྱིས་ཡར་གཟིགས་བསྡད་ཡོད་རེད་བ། དེ་ག་རེ་ཟེར་ན་ཁམས་གསུམ་གྱི་སེམས་ཅན་ཐམས་ཅད་མ་གཞི་གི་མདུན་དུ་མཁྱེན་བསྡད་ཡོད་པ་དེ་དག་ཐམས་ཅད་ལ་ཡར་འགྲོ་སྟེ་རྒྱལ་བ་སྐུ་གསུམ་དག་པའི་ཞིང་ཡ་གི་ནས་ཡར་འགྲོ་དགོས་པའི་གི་ཚུལ་བསྟན་ནས་ཡར་འདྲེན་པ་བྱེད་པའི་གི་ཚུལ་བསྟན་ནས། འོ་དེ་འདྲའི་བྱས། འདྲེན་ས་གྱུར་པ་དེ་ཡར་ནམ་མཁའི་སྤྱན་ནམ་མཁའི་ཁམས་ཡར་ན་ལ་ཡོད་བསམ་པ་གི་ཚུལ་དུ་བྱས་ནས་དེ་ཡར་གཟིགས་བསྡད་ཡོད་པ་དེ་འདྲ་མེད་གསུངས་པ་རེད། ད་ཡ་གི་འདྲེན་པ་པོ་གི་གཙོ་བོ་དེ་སུ་ཡོད་རེད་ཟེར་ན། ད་རྗེས་ནས་དེ་ནས་ཡ་ད་དེ་མེད་ཚོད་དང་ནམ་མཁའི་ཁམས་ལ་ཡར་གཟིགས་བསྡད་ཡོད་པ་གསུངས་པ་དེ་སྤྱན་གསུམ་ནམ་མཁར་གཟིགས་ཟེར་བའི་བར་དུ་དེ་བདག་དམ་ཚིག་སེམས་དཔའ་སྒོམ་སྟངས་ཟེར་རྒྱུ་ཅན། འོ་ད་དེ་རེད། གནས་དང་རྟེན་དེ་གཞལ་ཡས་ཁང་ཟངས་མདོག་དཔལ་རི་གི་བཀོད་པ་དེ་སྒོམ། དེའི་གི་དབུས་སུ་ལ་དེ་ནི་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་བདག་ཉིད་བདག་གིས་དེ་རིང་མགོ་ཁྲིད་ནས་དེ་ནི་ཚོགས་བསགས་སྒྲིབ་པ་སྦྱོང་བའི་དོན་དུ་མ་གྱུར་འགྲོ་བ་ཐམས་ཅད་ཡར་འདྲེན་པའི་གི་དོན་དུ་ལ། དེ་ནི་རྡོ་རྗེ་རྣལ་འབྱོར་མ་གི་སྐུ་ཡར་གྱུར་ནས་དེ་ནི་བསྡད་ཡོད་བསམ་རྒྱུ་འདྲ་པོ་དེ་བདག་དམ་ཚིག་སེམས་དཔའ་སྒོམ་པ་ཟེར་རྒྱུ་ཅན། འོ་དེ་རེད། ད་ལྷ་ཡེ་ཤེས་སེམས་དཔའ་ངོ་མ་འདྲ་པོ་དེ་ཡ་གི་གི་ཡར་འདྲེན་པ་པོ་གི་བླ་མ་གི་གཙོ་བོ། ད་ག་བྱིན་རླབས་ཀུན་གྱི་རྩ་བ་བླ་མ། ཡི་དམ་གར་སེ་དངོས་གྲུབ་ཀུན་གྱི་རྩ་བ་ཡི་དམ། དེ་གི་འཕྲིན་ལས་ཀུན་གྱི་རྩ་བ་མཁའ་འགྲོ། བར་ཆད་སེལ་བ་ཀུན་གྱི་དེ་ནི་རྩ་བ་དེ་ཆོས་སྐྱོང་། དེ་ནི་རྩ་གསུམ་ཀུན་འདུས་ཀྱི་རང་བཞིན་ཅན། རྒྱལ་བ་ཀུན་འདུས་ཀྱི་རང་བཞིན་ཅན་དེ། དེ་ནི་སྤྱི་གཟུགས། རང་གི་ངོ་བོ་ནི་རྩ་བའི་བླ་མ་རང་ཡིན་བསྡད་པ་ཅན་གྱི་ལ། དེ་ནི་རྣམ་པ་ལ་གུ་རུ་པདྨ་འབྱུང་གནས་མཚོ་སྐྱེས་རྡོ་རྗེ་གི་དེ་ནི་སྐུ་རྣམ་པ་བཞེངས་བསྡད་པ་ཅན་གྱི་ད་ནམ་མཁའི་ཁམས་ཡ་གི་ལ་ཁོང་དེ་རེད་དེ། ད་ཁོང་ལ་སྐུ་གསུམ་ཀུན་འདུས་ཀྱི་རང་བཞིན་རེད་དེ། མཆོག་གསུམ་ཀུན་འདུས་ཀྱི་རང་བཞིན་རེད་དེ། རྒྱལ་ཀུན་འདུས་པའི་སྤྱི་གཟུགས་རེད་དེ་ཡོད་པ་ཡིན་དུས། དེ་སེམས་ཅན་ཐམས་ཅད་ལ་སྨིན་བྱེད་ཀྱི་དབང་བྱིན་རླབས་དགོས་ན་ཡང་ཁོང་གིས་སྟེར་བ་བྱེད་པ་ཡིན་པས་ན་བླ་མ་ཡིན། དངོས་ རྒྱལ་བ་སྐུ་གསུམ་གྱི་དངོས་གྲུབ་ཐམས་ཅད་སྟེར་བ་པོ་ཡིན་པའི་རྒྱུ་མཚན་གྱིས་གཞི་སྣང་ཀུན་འདུས་ཁོང་ཡིན། མཁའ་འགྲོ་པ་ཐམས་ཅད་དང་ཆོས་ཀྱི་རྒྱལ་བ་རབ་འབྱམས་དང་བཅས་པ་ཐམས་ཅད་ཀྱི་འཕྲིན་ལས་ཐམས་ཅད་འཇུག་པ་བྱེད་པའི་གི་རྟེན་ཁོང་ཡིན་པས་ན། འཇུག་ས་བྱེད་པའང་དང་འབྱུང་གནས་གྱུར་པའང་ཁོང་ཡིན་པས་ན་དེ་མཁའ་འགྲོ་ཀུན་འདུས་ཁོང་རེད། ཕྱི་དང་ནང་གསང་བ་གསུམ་གྱི་བར་ཆད་མཐའ་དག་ཡོངས་སུ་སེལ་བྱེད་གྱུར་པའི་གི་དེ་ནི་ཐུགས་རྗེའི་ནུས་པ་དང་ལྡན་པ་ཁོང་ཡིན་པས་ན་ཆོས་སྐྱོང་ཀུན་འདུས་ཁོང་ཡིན་དུས། འོ་ད་དེ་སེམས་ཅན་ཐམས་ཅད་ཡར་འདྲེན་པ་པོ་གི་དེ་ནི་འདྲེན་མཛད་བྱེད་པ་ལ་ད་མ་འདང་བ་མེད་པ་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ། རྒྱལ་བ་ཐམས་ཅད་གཅིག་ཏུ་བསྡུས་པའི་རང་བཞིན་ཅན་གྱི་དེ། རྩ་བའི་བླ་མ་ད་སྤྱི་གཙུག་མཚོ་སྐྱེས་རྡོ་རྗེ་གི་རྣམ་པ་ཅན་གྱི་ཡར་སྒོམ་གསུང་རྒྱུ་ཅིག་འོ་ད་དེ་སྒོམ་རིམ་ལ་ཅིག་དེ་རེད། ད་དེ་སྒོམ་སྟངས་ག་རེ་ཟེར་ན་དེ། རང་ཉིད་ད། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རང་གི་རེད་ཡར་འགྱུར་ཚར་བ་ངེད་ཚོ་ཚང་མ་ཐམས་ཅད་དེ་འགྱུར་ཚར་བའི་གི་རང་རང་སོ་སོ་གི་སྤྱི་བོའི་གི་སྟེང་ཡིན་ན་ལ་མེ་ཏོག་པདྨ་འབུམ་བརྡལ་ཡོད་བསྡད་པ་ཅན་གྱི་སྒོམ་གསུང་ད་ཁ་སང་གོང་ནས་སྤྱི་བཏང་སྔོན་ནས་ཞུས་ཚར་བ་ཅན་གྱི་ཡིན་དུས་ད་འདི་ཐེངས་མ་གཉིས་པ་འདྲ་ཅིག་རེད་བསྡད་ཀྱི་འདུག་བ་ཡ། སྤྱི་བོའི་མདུན་འདི་ནས་ནམ་མཁའི་གི་གནས་ནས་ཡར་ད་གཟིགས་བསྡད་ཡོད་པའི་གི་ནམ་མཁའི་ཁམས་ཡ་གི་ལ་མེ་ཏོག་པདྨ་འབུམ་ཕྲག་མེ་ཏོག་པདྨ་འདབ་མ་འབུམ་ཕྲག་དང་ལྡན་པ་ཅན་གྱི་ཆེན་པོ་དེ་ནམ་མཁའི་ཁ་ཆ། ཁམས་ཐམས་ཅད་ཡོངས་སུ་ཁྱབ་ཐུབ་མཁན་གྱི་མེ་ཏོག་པདྨའི་སྟེང་དེ་ན་ལ་དེ་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་རྒྱལ་བ་སྐུ་གསུམ་རབ་འབྱམས་དང་བཅས་པ་ཐམས་ཅད་དེ་ན་འདུས་ན་ཡང་དེ་འདུས་ཐུབ་མཁན་ཤོང་ཐུབ་མཁན། འོ་ད་ཟིན་མཁན་ཤོང་མཁན་འདྲ་པོ་དེ་འདྲ་ཅན་གྱི་སྒོམ་གསུངས་པ་ཅིག་དེ་རེད། དེའི་སྟེང་དུ་ལ་དེ་ནི་ཉི་མའི་གི་གདན། དེའི་སྟེང་དུ་ལ་ཟླ་བའི་གི་གདན། ད་ང་རང་ཚོ་གི་ཅིག་བླ་མ་ཐམས་ཅད་ལ་ཞེ་ས་བྱས་ནས་ཅིག་པདྨ་ཉི་མ་ཟླ་བའི་གི་གདན་གསུམ་མཚོན་བྱེད་གྱུར་པའི་གི་ཆེད་དུ་ལ་འབུ་སུམ་ལྡན་སུམ་བརྩེགས་བྱས་ནས་དེ་ཁྲི་ཐོག་བརྩེགས་དགོས་ཀྱི་ཡོད་པ། འོ་ད་དེ་ལྟ་བུ་གི་དོན་དག་དང་བརྡ་རྟགས་དེ་ཚོ་རེད་ཟེར་ནས་ཁ་སང་གོང་ནས་དེ་གསལ་བཤད་ཞུ་རྒྱུ་ཡོད་པ་ཞུས་ཟིན་པ། འོ་དཔེ་དེ་དང་མཐུན་པ་རེད། ཉི་མ་དང་ཟླ་བའི་གདན་གསུམ་རེད། དེའི་ཉི་མ་དང་ཟླ་བའི་གདན་གྱི་སྟེང་དུ་ན་ལ་ད་སྐྱབས་གནས་ཀུན་འདུས་རྩ་བའི་བླ་མ། དེ་སྐྱབས་གནས་ཐམས་ཅད་ཀུན་འདུས། མཆོག་གསུམ་ཀུན་འདུས། རྩ་གསུམ་ཀུན་འདུས། འོ་ད་རྒྱལ་བ་རབ་འབྱམས་དང་བཅས་པ་ཐམས་ཅད་ཀྱི་སྤྱི་གཟུགས་ཅན་དུ་གྱུར་པ་གསུངས་ཏེ། ད་སངས་རྒྱས་ཐམས་ཅད་འདུས་པའི་སྐུ་རེད། སངས་རྒྱས་ཐམས་ཅད་འདུས་པའི་སྐུ་རྡོ་རྗེ་འཛིན་པའི་ངོ་བོ་ཉིད་རེད། དཀོན་མཆོག་གསུམ་གྱི་རྩ་བ་རེད། དེ་རེད། བླ་མ་རྣམས་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་གྱི་དེ་སྐྱབས་གནས་ཀུན་འདུས་རྩ་གསུམ་ཀུན་འདུས་ཡིན་བཞག་པའི་གི་རྩ་བའི་བླ་མ་ངོ་བོ་རྩ་བའི་བླ་མ་རང་ཡིན་བསྡད་པ་ཅན་གྱི། རང་གི་རྩ་བའི་བླ་མ་དེ་ཉིད་ད་དེ་རིང་མར་གྱུར་པའི་སེམས་ཅན་ཐམས་ཅད་ཡར་འགྲོ་བ་འདྲེན་པ་བྱེད་པའི་གི་དུས་ལ་བབ་ནས་དེ་འདྲེན་པའི་གི་ད་མཛད་པ་ལ་སྤྱོད་པའི་ཚེ་ན་སྤྱོད་སྟངས་དེ་དང་པོ་རང་གི་རྩ་བའི་བླ་མ་དེ་དེ་ནས་དབྱེར་མེད་མཚོ་སྐྱེས་རྡོ་རྗེ་གི་སྐུ་ལ་ཡར་གྱུར་ཏེ་མགུར་པདྨ་འབྱུང་གནས་ཀྱི་སྐུ་ལ་ཡར་བཞེངས་བཞག་ཐོན་ཡིན་བསམ་པ་ལྟ་བུ་སྐུ་ལ་ཡར་འགྱུར་སོང་བསམ་པ་འདྲ་བོ། འོ་ད་དེ་འདྲའི་ཅིག་མེད་ན་དེ་རེད་འདི་ཡོད་རེད། ངོ་བོ་རྩ་བའི་བླ་མ་ཡིན་པ་ལ་རྣམ་པ་མཚོ་སྐྱེས་རྡོ་རྗེ་ཟེར་རྒྱུ་ཅན་དེ་དོན་དག་དེ་དེ་རེད། རང་གི་རྩ་བའི་བླ་མ་དེ་གུ་རུ་རིན་པོ་ཆེ་གི་སྐུ་ལ་ཡར་བཞེངས་སོང་རྒྱུ་འདྲ་བོ་ཅན་ཅིག་ལ་ཟེར་གྱི་ཡོད་རེད། དེ་ནི་ཞལ་ཏེ་དང་དབྱེར་མེད་པ་ལ་མཚོ་སྐྱེས་རྡོ་རྗེ་སྤྲུལ་པའི་སྐུ་གསུངས་པ་ཅན་དེ་རེད། དེ་མགུར་མཚོ་སྐྱེས་རྡོ་རྗེ་ཟེར་མི་ཅན་དེ་རྡོ་རྗེ་རྩེ་ལྔ་པ་དེ་ཐུགས་ཀྱི་སྟོད་དུ་ཡར་འཛིན་བསྡད་རྒྱུ་ཅན་ཅན་ད་དེ་ནི་མཚོ་སྐྱེས་རྡོ་རྗེ་ཟེར་ནས་ཟེར་གྱི་རེད་ཟེར་ནས་ད་ང་ཚོ་བཤད་འདོད་རྒྱུ་ཅན་དེ་རེད་བ། སྤྲུལ་པའི་སྐུ་གསུངས་རེད། སྤྲུལ་སྐུ་ཨོ་རྒྱན་པདྨ་འབྱུང་གནས་དེ་མཚོ་སྐྱེས་རྡོ་རྗེ་ཡིན་པ་ཅན་གྱི། དེ་མཚོ་སྐྱེས་རྡོ་རྗེ་སྤྲུལ་པའི་སྐུ་ཟེར་རྒྱུ་དེ་ལ་ག་འདྲས་ཅིག་ཡོད་རེད་ཟེར་ན། དེ་ནི་དཀར་དམར་མདངས་ལྡན་གསུངས་དུས་ཙམ་དེ་སྐུ་མདོག་ལ་དཀར་པོ་ལ་ཡིན་པ་གང་ཞིག་ལ་དཀར་པོའི་ནང་ནས་དམར་པོའི་གི་མདངས་དང་ལྡན་པ་ཅན་གྱི་དཀར་དམར་མདངས་ལྡན་ཟེར་རྒྱུ་ཅན་དེ་སྐུ་མདོག་གི་སྤྱིར་བཏང་ནི་དཀར་པོར་ཡིན་བསྡད་པ་ཅན་ལ་དེ་ལ་དམར་པོའི་གི་མདངས་ཡོད་བསྡད་པ་ཅན་དེ་འདྲའི་ཅན་གྱི་ཁོང་གི་སྐུ་མདོག་དེ་འདྲ་ཞིག་ཡོད་རེད་གསུངས་རེད། མདངས་དང་ལྡན་ཞིང་། དེ་གཞོན་ནུའི་ཞལ་ཚུགས་ཅན་གསུངས་ཏེ་དེའང་རྒད་པོ་འདྲ་བོ་ཅན་གྲོ་ལུག་ལུག་འདྲ་བོ་ད་ང་རང་ཚོ་གི་ཅི་ཡུལ་ཁམས་རེ་རེ་གི་སྐུ་འདྲ་བཞེངས་སྟངས་ཡིན་ན་འདྲ། ཐང་ཀ་བྲི་སྟངས་ཡིན་ན་འདྲ། ཡུལ་ཁམས་རེ་རེ་ནང་མི་འདྲ་བ་རེ་རེ་བྲི་འགྲོ་གི་རེད་བ། དཔེར་ན་རྒྱ་གར་བ་དེ་ཚོ་ཐམས་ཅད་ཀྱི་སྐུ་འདྲ་འདྲ་ཅིག་བཞེངས། ཡང་ཅིག་ཐང་ཀ་ཟེར་དགོས་མ་རེད། འདྲ་སྐུ་འདྲ་བྲིས་འདྲ་བོ་དེ་བྱས་འོ་ན་ནི་ཅི་ཡང་རྒྱ་གར་ཁོ་རང་བོད་ཀྱི་མི་གཟུགས་འདྲ་ཅིག་ཡིན་བསྡད་པ་ཅིག་གི་ཅིག་རྐང་པ་རིང་པོ་ཉ་ཡི་རིང་པོ་སྣ་རིང་པོ། དེ་བཟོ་གི་རེད། བཞེངས་གི་རེད། དེ་བོད་པ་ཚོ་གི་ཅིག་བཞེངས་ཡོང་དུས་བོད་པ་ཁོ་རང་ཚོ་གི་བཟོ་འདྲ་ཅིག་ཅིག་ཡང་ཅིག་གྲོ་ལུག་ལུག་རྒྱ་འབག་འབག་འདྲ་ཅིག་ཟ་ཐིག་ཁུ་ལྡན་གི་ཟས་མི་འདྲ་ཅིག་ཅིག་གྲོང་འབག་འབག་འདྲ་ཅིག་ཡང་བཟོ་གི་རེད་བ། སྐུ་འདྲ་དེ་ཚོ་བཟོས་ནའང་བོད་པའི་མི་ཐམས་ཅད་ཀྱིས་ཅིག་གྲོང་འབག་འབག་འདྲ་མི་རྒན་ཅིག་གི་བཟོ་འདྲ་ཅིག་བཟོ་རྒྱག་གི་རེད། ལྷ་ཅིག་བྲིས་ཐང་ཀ་ཅིག་བྲིས་དགོས་ན་དཔེ་དེ་ནང་གི་ཅིག་ཅིག་རྒད་པོ་བཅུ་དོ་ཅིག་མ་གཏོགས་ཨ་འདི་ནི་གནས་ཅིག་འགྲོ་དགོས་ན་འགྲོ་མྱོང་ཡོད་ས་མེད་གི། བསྡད་དགོས་ན་བསྡད་ལོང་ཡོད་མྱོང་ཡོད་ས་མེད་གི། སེམས་ཅན་སྟོན་པ་སེམས་ཅན་གྱི་དོན་དུ་ཅིག་བྱ་བ་ལ་བྱེད་གི་བཟོ་མྱོང་འགུལ་མྱོང་འདྲ་ཡོད་ས་གི་སོང་སོང་རྒྱབ་པ་གྲོ་ལུག་དེ་ཙོག་ཤེ་ཤེ་འོ་ད་དེ་རེད་འདྲ་ཅིག་དེ་ནི་འདི་ལྷ་ཐང་ཀ་འོ་བྲི་གི་རེད། ད་ཅི་ད་རུང་ང་མཁས་པ་ཡིན། ངུ་དགེ་རྒན་ལ་མཁས་ཚེ་ས་སྟེང་ལ་མེད་པའི་གི་ལུགས་སྲོལ་ཡིན་པས་ན་ད་དེ་བཞུགས་མི་ཆོག་ཟེར་ནས་ད་ཅི་ཚོ་ཐམས་ཅད་ལ་ལུགས་སྲོལ་ཙམ་ཅིག་རེད་མ་གཏོགས་བཅོས་པའི་གི་དངོས་གནས་རྒྱུད་སྡེ་དང་མཐུན་པ་ཅན་དེ་རེད། རྒྱུད་སྡེ་མདོ་སྡེ་དེ་སོགས་ཐམས་ཅད་ཀྱི་དཔང་རྟགས་དང་མཐུན་པ་ཅན་ཅིག་གི་ནང་ལ་འགྲོ་གི་ཡོད་ན་མིན་ཏེ་ད་དེ་སོགས་ཐམས་ཅད་ཞིབ་འཇུག་བྱེད་རྒྱུ་མང་པོ་ཅིག་བསྡད་ཡོད་རེད་དེ། ད་འཇིག་རྟེན་གྱི་ འཇིག་རྟེན་མི་ལུས་དང་དམ་པ་ཆོས་ལུགས་གཉིས་པོ་གཅིག་ཏུ་འདྲེས་སོང་གི་ད་ལྟ་ཡུལ་གྲུ་གང་ས་ལ་ཡོད་རེད་དེ། བཤད་ཚོད་ཅི་ཡོད་མ་རེད་རེད་བ། དེ་ལྟ་བུ་ཅིག་ཅིག་རྒད་པོ་འདྲ་བོ་ཅིག་ཅིག་འདི་དང་གྲྭ་ལུགས་ལུགས་འདྲ་དེ་འདྲ་མ་ཡིན་པ་ཅིག་ཅིག་ཅིག་གཞན་ཤ་ཆགས་བསྡད་གི་ཚུལ་གཞན་ནུ་གི་སོ་འདྲ་ཅིག་ཅིག་ད་དེ་ནང་གི་རྟོགས་པ་དེ་སོགས་དང་ཅིག་རྒྱལ་བ་སྐུ་གསུམ་གཅིག་ཏུ་འདུས་སོང་པའི་རང་གི་ཅིག་ཅིག་རེད་དུས། ལུས་དེ་ཤེའོ་རྡུལ་དཀར་ནག་འདྲ་རྗེས་འགྲོ་བསྟན་པ་སྟེང་དུ་འགྲོ་བའི་དོན་དུ་ཅི་མཛད་དགོས་ན་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་པོ་ནང་ཉིད་ཚེ་སྟོན་པ་མེད་པའི་གི་དོན་དུ་ལ་བསྐལ་པ་ནས་བསྐལ་པའི་བར་དུ་བྱས་ན་ཅིག་ནུས་ས་རེད་བསམ་བསམ་འདྲ་པོ་ཅིག་ཅིག་མ་གཏོགས་ཅིག་པའི་ཅིག་འདི་ཉག་ཡོད་ས་ཨ་འདུག་བསམ་བསམ་འདྲ་པོ་ཟ་ཤེས་ཟོས་ལུགས་བྲིས་བསྡད་པ་གཞན་བཞག་པ་དེ་འདྲ་མ་ཡིན་པ་ཅིག་དེ་ནི་གཞན་ནུས་ཀྱི་ཤ་ཚུགས་དང་ལྡན་པ་ཅིག་ཅིག་དེ་འདྲ་ཅིག་ཀོ་གཞན་ཤ་ཆགས་བསྡད་མཁན་ཅིག་རྒད་པོ་ལྟ་བུ་མ་ཡིན་པ་སོགས་དེ་ད་རྒད་ཤ་ཟེར་གི་འདུག་གཞན་ནུས་གཉིས་པོ་ཧ་གོ་གི་རེད་བ་ཡ། གྲོལ་ལུགས་གྲོལ་འཇའ། དེ་ལྟ་བུ་ཐམས་ཅད་ནི་དེ་རྒད་ཉག་རེད་འགྲོ་གི་རེད་བ། དེ་འདྲ་ཅིག་མ་ཡིན་པ་གསུངས་རེད། ད་བོད་ཀྱི་སྐུ་འདྲ་དགེ་སེ་ཐམས་ཅད་ལྟོས་དང་ལྷ་ཕོ་གསར་མོ་གསར་ཕོ་འདྲ་ཅིག་ཡིན་བཞིན་གྱི་ཡོད། དེ་རྒན་ཤ་ཆགས་བསྡད་ཚོ་ཅན་གྱི་གཅིག་གི་སྙེ་མ་གི་གོང་བསྡད་རྒྱུ་འདྲ་བོ་ཐམས་ཅད་དེ་གྲོལ་ལུགས་ལ་ད་དེ་ཡ་ཟི་ཡོང་ཟི་སྐྱེ་མི་གི་མཐའ་མ་དེ་ལ་གོས་ལོག་གན་ཡང་དུ་ཚུར་ཁྲ་ཁྲ་བྲིས་བྲིས་ཤིག་མ་གི་བོད་ཀྱི་བླ་རྒན་དེ་སོགས་འགྲོ་ལུགས་དེ་འདྲའི་འདྲ་བོ་ཅན་གྱི་རེད། འབའ་ལེ་འབུ་ལེ་ཐམས་ཅད་ཡ་གན་ར་མའི་རིང་ཐུང་ཞིག་ནས་གཅིག་སྦྲང་སྒྲོག་གཅིག་བཅད་ཡོང་དུས། ཀྱི་མི་ཁོ་རང་དེ་ཕོ་གསར་རེད་དེ་རེད། བླ་སྲོག་བླ་རྒོད་རེད་དེ་ཡོད་རེད། དེ་ཟ་ལུགས་འཐུང་ལུགས་འགྲོ་ལུགས་གན་ལུགས་འདུག་སྟངས་དེ་སོགས་གཅིག་བལྟ་འདི་ནི་མི་དགེ་རྒྱ་ལས་སྡུག་ཚ་ར་མའི་རིང་ཐུང་ཞིག་འབུལ་འབའ་ལ་ཞིག་ད་དེ་མཐུག་པོ་ནི་མ་རྒན་རང་རྒན་རེད། དགུན་ཁ་འཁྱག་ཡོང་གི་རེད་བ། དེ་གན་ལུགས་དེ་སོགས་ཐམས་ཅད་ཚོ་ཁྲིག་ཁྲིག་འདྲ་ཞིག་བཅངས། སྐྱེ་ལུགས་འགྲོ་ལུགས་འདྲ་བོ་ཁྲིག་ཁྲིག་འདྲ་ཞིག་བྱེད། བདེ་མདོག་བདེ་མདོག་ཁ་པོ་འདྲ་བྱེད། དེའོ་ཕ་ཆུ་ཁྲུས་འདྲ་བརྒྱབ་ནས་གཙང་མ་འདྲ་ཅིག་བྱས་ནའང་དེ་ཡག་པོ་རེད། དེ་སྤྲོ་ཐུབ་གི་མ་རེད། དེ་འདྲ་པོ་ཅན་གྱི་བླ་མ་ཐམས་ཅད་ལ་དེ་འདྲའི་ཡོད་རེད། ལྷ་ལ་དེ་འདྲའི་དགོས་སྣང་ཤར་དེ་ཐང་ག་དེ་འདྲ་བྲིས་ན་རེད། སྐུ་འདྲ་བཞེངས་ནའང་དེ་སོགས་འདྲ་རྐྱང་རྐྱང་ལས་འགྲོ་རེད་བ། དེ་འདྲ་མ་ཡིན་པ་གཞན་ཚུལ་ཅིག་ཡིན་གསུངས་པ་རེད། དེ་ནས་དེ་སོགས་ཀྱི་སྐུ་ཤ་ན་བཟའ་ག་འདྲ་བཞེས་ཡོད་རེད་ཟེར་ན། དེ་ནས་བོད་དཀར་ཆོས་གོས་ཟབ་པའི་མདུང་དམར་སོགས་གསུངས་རེད། ད་ཁ་སང་མཁྱེན་བརྩེ་དབང་པོ་ཚང་གིས་གསུངས་པ་ནང་གི་ཕྱི་ལ་ཡང་དེ་ནས་བོད་དཀར་ཟེར་རྒྱུ་ཅན་གྱི་ཟབ་པོ་གི་བལ་ལྟ་བུར་ཅན་གྱི་བོད་དཀར་ཆོས་གོས་དེ་དེའི་ནང་ལ་ཆོས་གོས་ཡིན་པ་དེ་དེའི་ནང་ལ་ཟབ་བལ་ཡིན་པ་ལ་སོགས་པ་དེ་མདུང་དམར་སོགས་གསུངས་རྒྱུ་ལྟ་བུ་ད་ཕྱི་ནང་མང་པོ་ཅན་གྱི་ཚུལ་དུ་དེ་ཁ་སང་གོང་ནས་ཁ་དོག་དང་བཅས་པ་གསུངས་སོང་བ་དེ་ལྟ་བུ་གི་རྣམ་པ་ཅན་གྱི་དེ་ནི་ཕྲ་བ་ལས་མིག་སྔར་ལ་འཆར་རྒྱུ་ཡོད་པ་ཅིག་དེ་འདྲའི་སྒང་དགོས་ཀྱི་ཡོད་རེད། དེ་འདྲ་ཅན་གྱི་ད་ཨོ་རྒྱན་མཚོ་སྐྱེས་རྡོ་རྗེ་པདྨ་དང་ཉི་མ་ཟླ་བའི་གདན་གྱི་སྟེང་དུ་ན་དེ་ནི་བཞུགས་བསྡད་ཡོད་རེད་གསུངས་རེད། མདུང་དམར་གསོལ་གསུངས་རེད། དེ་ནས་ཞལ་གཅིག་ཕྱག་གཉིས་རྒྱལ་པོ་རོལ་པའི་སྟབས་གསུངས་རེད། ཞལ་གཅིག་གསུངས་དུས་གདོང་པ་འདྲ་པོ་དེ་ཞལ་ངོ་འདྲ་པོ་གཅིག་རང་མ་གཏོགས་ཡོད་མ་རེད་གསུངས་རེད། ཕྱག་གཡས་གཡོན་རྣམ་པ་གཉིས་ཡོད་རེད་གསུངས་རེད། དེ་ནས་ཕྱག་གཡས་གཡོན་གཉིས་ཡོད་པ་དེ་ལ་ཞབས་གཉིས་ཡོད་དུས་གཡས་གཡོན་རྣམ་པ་གཉིས་དེ་བཞུགས་ཚུལ་འདྲ་པོ་དེ་རྒྱལ་པོ་རོལ་པའི་སྟབས་གསུངས་དུས་ཙ་ནས་རྒྱལ་པོ་རོལ་པའི་སྟབས་ཟེར་དུས་རྐང་པ་གཡས་པ་དེ་འགྲོ་བའི་དོན་དུ་འཕྲིན་ལས་རྣམ་པ་བཞིའི་དོན་དུ་ཅི་ལ་འཇུག་ན་ཡང་འཇུག་བཞིན་པ། གཞན་ཡིན་ཆོག་ཆོག་འདྲ་པོ་ཅན་གྱི་མ་འཕྲིན་ལས་རྣམ་པ་བཞི་ལ་འཇུག་ཆོག་ཆོག་བྱས་ནས་རྐང་གཡས་དེ་མར་བརྐྱངས་ནས་ཧ་ལམ་ཕྱེད་ཀའི་ཚུར་ལངས་འགྲོ་བྱས་ནས་ལངས་བཞིན་པ་འདྲ་ཅིག་མ་ཞེ་ས་མ་དགོས་ན་རེད། ཞེ་ས་གཞན་ཞུས་ན་ནི་ད་ཅི་མ་འགྲོ་བའི་དོན་དུ་ལ་གཞན་ཡིན་བཞིན་པ་འདྲ་ཅིག་རེད་འགའི་བསམ་པ་འདྲ་པོ་རྐང་པ་གཡས་པ་དེ་མར་བརྐྱངས་ནས་གཡོན་པ་དེ་ནི་ཡང་ཡར་སྐྱིལ་ཀྲུང་བྱས་ནས་བཞུགས་བསྡད་པ་འདྲ་པོ་དེ་འདྲའི་ཅིག་ལ་རྒྱལ་པོ་རོལ་པའི་སྟབས་ཟེར་གྱི་ཡོད་རེད། བཞུགས་སྟངས་འདྲ་པོ་དེ། རྒྱལ་པོ་རོལ་པའི་སྟབས་སུ་བཞེངས་པ་གསུངས་པ་རེད། ད་སྤྱིར་བཏང་མཚོ་སྐྱེས་རྡོ་རྗེའི་སྐུ་བཞེངས་དུས་ཙ་ནས་སྐུ་འདྲ་འདྲ་པོ་བཞེངས་ཡོང་དུས་ཙ་ནས་དེ་མཚོ་སྐྱེས་རྡོ་རྗེའི་སྐུ་དེ་ལ་ཞབས་རྡོ་རྗེ་སྐྱིལ་ཀྲུང་ཞིག་ཤཱཀྱ་ཐུབ་པ་བཞུགས་ཟིན་འདྲ་ཞིག་ཡར་བཞུགས་བསྡད་པ་ཅན་གྱི། དེ་ནས་རྡོ་རྗེ་རྩེ་ལྔ་པ་དེ་ཐུགས་ཀར་གཏོད་དེ་ཡར་འཛིན་བསྡད་པ་འདྲ་པོ་དེ་འདྲའི་བཞེངས་ཀྱི་ཡོད་རེད། དེ་སྐབས་འདི་ནས། འོ་ད་འཕྲིན་ལས་འགྲོ་བའི་དོན་དུ་ལ་འཇུག་བཞིན་པ་འདྲ་ཅིག་སྒང་དགོས་དུས་ཙ་ནས་དེ་ནས་རྒྱལ་པོ་རོལ་པའི་སྟངས་སྟབས་ཅན་དེ་འདྲ་ཅིག་སྒང་དགོས་ཀྱི་རེད་གསུངས་རེད། ད་ཕྱག་གཉིས་ཡོད་པའི་ནང་ནས་ཕྱག་གཡས་པ་ནི་རྡོ་རྗེ་རྩེ་ལྔ་པ་ད་ཐུགས་ཀར་གཏོད་དེ་འཛིན་པ་ཟེར་རྒྱུ་ཁ་སང་གོང་ནས་འགྲོ་ཚར་རེད། ད་རྗེས་ཁ་ཤས་ཅིག་ཟེར་ཚར་སོང་བ། དེ་ནས་གཡས་པས་ཐོད་བུམ་བསྣམས་པ་གསུངས་དུས་ཙ་ནས་གཡས་པས་དེ་མི་ཡི་ཐོད་པ་ཡིན་བསྡད་པ་དེའི་ནང་ལ་འཆི་མེད་ཡེ་ཤེས་ཀྱི་བདུད་རྩི་ཡོངས་སུ་གང་བསྡད་ཡོད་པ། འཆི་མེད་ཡེ་ཤེས་ཀྱི་བདུད་རྩི་ལ་རང་དབང་དུ་འཇོག་བསྡད་ཡོད་པའང་ཚེ་དངོས་གྲུབ་དངོས་སུ་རྙེད་ཟིན་པའི་གི་རྟགས་མཚན་སུ། དེ་ཚེ་དཔག་མེད་ཀྱི་ཞལ་ལ་སྣང་འདུག་རྒྱུ་ཅན་གྱི་ཚེ་བུམ་ལྟ་བུ་དེ་ཡང་དེ། ཐོད་པ་འཆི་མེད་བདུད་རྩི་གིས་གང་བསྡད་པའི་གི་སྟེང་དུ་ན་ལ་ཚེ་བུམ་ཡོངས་སུ་ཡོད་བསྡད་པ་ཅན་གྱི་དེ་འདྲའི་ཅན་གྱི་དེ་ཚོ་མཉམ་པ་བཞག་པའི་ཚུལ་དུ་བྱས་ནས་དེ་ནི་གང་གི་འཛིན་བསྡད་ཡོད་པ་ཅིག་དེ་འདྲ་ཅིག་སྒང་གསུངས་པ་རེད། གཡས་པས་ཐོད་བུམ་བསྣམས་གསུངས་རེད། དེ་འོག་ལ་མདའ་ལྡན་པདྨའི་སྙན་དགུ་གསོལ་བ་གསུངས་དུས་ཙ་ནས་དབུ་ལ་དེ་ཞྭ་མོ་དེ་དག་ཐམས་ཅད་ལ་ད་ཤ་བའི་ཤིང་སྙན་དགུ་མཛད་ཟིན་འདྲ་པོ་དང་པདྨའི་སྙན་དགུ་མཛད་ཟིན་འདྲ་པོ་དང་དེ་བཞིན་དུ་ཨོ་རྒྱན་མཐོང་གྲོལ་མཛད་ཟིན་འདྲ་ཨོ་རྒྱན་དཔལ་དགུ་མཛད་ཟིན་འདྲ། ཞྭ་མོ་འདི་ལ་ཨོ་རྒྱན་གུ་རུ་རིན་པོ་ཆེ་ལ་དེ་ཞྭ་མོ་མི་འདྲ་བ་གསུམ་ཡོད་ནི་ཅན་པོ་རེད་གསུངས། དེའི་ནང་ནས་དེ་ནི་པདྨའི་སྙིང་གུ་ཟེར་རྒྱུ་འདི་ཤ་བའི་སྙིང་གུ་ཟེར་རྒྱུ་ཅན་དེ་འདྲ་ཅན་དེ་ནི་གནང་བསྡད་ཡོད་པ་དགོངས་དགོས་ཀྱི་རེད་གསུངས། ཨ་བུ་དཔལ་སྤྲུལ་ཚང་གིས་ད་གསལ་པོ་ཞིག་གསུང་གི་དགོས་པའི་གི་རྒྱུ་མཚན་འདྲ་བོ་དེ་ད་རྡོ་རྗེའི་ཚིག་རྐང་འདི་ལ་རག་ལས་བསྡད་ཡོད་པ་ཅན་རེད་གོ། མཁྱེན་བརྩེ་ག་རེ་ཟེར་གི་འཇིགས་མེད་གླིང་པ་ཁོང་གི་རྩ་བའི་གི་གཏེར་སྒོ་འདིའི་ནང་ན་དེ་ནི་པདྨའི་སྙིང་གུ་སོགས་གསུངས་ཀྱང་འདུག་པ་དེ་རེད། པདྨའི་སྙིང་གུ་ཕར་བལྟས་ན་དང་ཨོ་རྒྱན་མཐོང་གྲོལ་དང་ཨོ་རྒྱན་དཔལ་གྱི་ཟེར་རྒྱུ་དེ་སོགས་དང་གི་རྫིག་ཆེ་བ་དང་མཛེས་ཆེ་བ་འདྲ་ཅིག་ཡོད་ནི་ཅན་པོ་རེད་དེ། ད་ཨོ་རྒྱན་པདྨའི་སྙིང་གུ་ཟེར་མི་དེ་ཚོ་འདབ་མ་ཐམས་ཅད་ཚུར་འབྱར་བསྡད་ཡོད་པའི་བཟོ་འདྲ་ཅིག་ཧོ་ད་དེ་འདྲའི་ཅིག་ཡོད་རེད་བ། དེ་འདྲའི་སྙིང་གུ་དེ་སོགས་བསྡད་ཡོད་པ་ཅིག་དེ་འདྲ་ཅིག་དགོངས་ཤོག་གསུངས་རེད། དེ་ཁོང་གི་མཆན་ཁུང་གི་གཡས་ན་སོང་དེ་ལག་པ་གཡས་པའི་གི་མཆན་ཁུང་ནང་ལོགས་ལ་དེ་བདེ་བ་དང་སྟོང་པ། བདེ་སྟོང་ལམ་དུ་སློང་བ་ཞེས་པའི་གི་ཅན་མཁའ་འགྲོ་མ། ཡུམ་མཆོག་མ་སྦས་པའི་ཚུལ་གྱིས་མཁའ་འགྲོ་རྩེ་གསུམ་རྣམས་གསུངས་དུས་ཙ་ནས་ད། སྐུ་ཡི་མཁའ་འགྲོ་གཙོ་བོ་འདྲ་བོ་དེ་ད་ཁོང་རྣམ་པ་གཉིས་རེད། ལྷ་ལྕམ་མན་དཱ་ར་བ་དང་ཡེ་ཤེས་མཚོ་རྒྱལ་རྣམ་པ་གཉིས་རེད། དེ་རྣམ་པ་གཉིས་ཡིན་དུས་ཙ་ནས་ད་དེའི་ནང་ནས་དངོས་སུ་སྐུ་ཁྲི་ཞོ་ཞིག་ཡང་ཡང་ཞལ་སྦྱོར་དུ་བཞུགས་བསྡད་ཡོད་པ་ཅིག་དེ་འདྲ་ཡིན་ན་ནི་མཁའ་འགྲོ་མ་གང་རུང་ཅིག་ཞལ་སྦྱོར་བྱས་ནས་བཞུགས་བསྡད་ཡོད་རེད། ཞལ་སྦྱོར་ཞིག་བཞུགས་བསྡད་ཡོད་དུས་དེ་ནི་དངོས་སུ་ཞལ་སྦྱོར་བ་ཅིག་དེ་འདྲ་བྱས་ནས་ཞལ་སྦྱོར་སྐུ་སྦྱོར་གྱི་རྣམ་པ་ཅིག་དེ་འདྲའི་སྒང་དམིགས་པ་ལྷ་ཐང་ཀ་བཞེངས་རྒྱུ་ལ་དེ་འདྲའི་རེད་སོང་བ་ཡིན་ན་ནི་དེ་ནི་མཆན་ཁུང་གཡས་ནང་ལ་འོ་ད་ལྟ་ཁ་གྲངས་དེ་མ་འཛིན་ནའང་འགྲིག་གི་ཡོད་རེད། ཁ་གྲངས་དེ་ད་མཁའ་འགྲོ་མའི་གི་བརྡ་རྟགས་རེད་བ། མཚན་གཞི་རེད། བདེ་སྟོང་ལམ་དུ་སློང་བྱེད་གྱུར་པའི་གི་རྐྱེན། དེ་ནི་ཡུམ་གྱི་མཁའ་འགྲོ་མ་ཟེར་གྱི་ཅིག་འོ་ད་དེ་རེད། དེ་གི་བརྡ་རྟགས་མཚན་གཞི་ཡིན་དུས་ཙང་ནས་དེ་ནི་ཡ་ཁ་གྲངས་རྩེ་གསུམ་དུ་བཅས་པ་ཅན་དེ་དེ་ནི་རྒྱལ། ད་སྣང་དེ་འདུག་ན་དེ་ནི་སྐུ་རྐྱང་སྒོམ་བཞག་ནས་འགྲིག་རྒྱུ་ཡོད་རེད། མཁའ་འགྲོ་མ་དང་ཡང་ཡང་ཞལ་སྦྱོར་མ་སྒོམ་ནས་འགྲིག་རྒྱུ་ཡོད་རེད། གང་ཡིན་ཟེར་ན་ཁ་གྲངས་དང་མཁའ་འགྲོ་གང་རུང་གཅིག་གིས་གོ་ཆོད་འདུག་གི། ཁོ་གཉིས་དོན་དག་གཅིག་པ་རེད་བ། བ་ས་གཅིག་ཡིན་གྱི་ཡོད་རེད། མཁའ་འགྲོ་སྐུ་ལ་སྒོམ་ཡོང་ན་དེ་ནི་གི་གར་མཆན་ཁུང་གཡས་ན་ཡོད་པའི་གི་དེ་ནི་ཁ་གྲངས་རྩེ་གསུམ་དེ་མ་སྒོམ་ནས་འགྲིག་གི་ཡོད་རེད། ཁ་གྲངས་རྩེ་གསུམ་དེ་གཡས་ན་སྣང་དེ་ཡོད་པ་སྒོམ་སོང་ན་དེ་མཁའ་འགྲོ་མ་དངོས་སུ་མ་འཁྲུལ་བ་དེ་འཁྲུལ་བ་འཁྲུལ་ཞོག་མ་བྱས་པ་ཅིག་སྒོམ་ནའང་དེ་དོན་དག་ཚང་འདུག་རྒྱུ་ཅིག་དེ་རེད། ཆད་འགྲོ་རྒྱུ་འདྲ་བོ་དེ་འདྲ་ཡོད་མ་རེད། དེ་འདི་བདེ་སྟོང་ཡུམ་མཆོག་མ་གསུངས་རེད། སྦས་པའི་ཚུལ་གྱིས་ཁ་གྲངས་རྩེ་གསུམ་སྣང་གསུངས་དེ་ད་དེ་གི་བརྡ་རྟགས་འདྲ་བོ་ག་རེ་ཟེར་ན། དེ་བདེ་སྟོང་ལམ་དུ་སློང་བྱེད་གྱུར་པའི་གི་ཡུམ་གྱི་མཁའ་འགྲོ་མ་དེ་སྦས་པའི་ཚུལ་གྱི་སྒོ་ནས། དེ་འདི་དེ་སློང་བྱེད་ཀྱི་རྐྱེན་དེ་ཚང་བསྡད་ཡོད་པ། རང་རྒྱལ་ལྷུན་རྫོགས་སུ་རྫོགས་བསྡད་ཡོད་པའི་གི་བརྡ་རྟགས་སུ་དེ་ནི་ཁ་གྲངས་རྩེ་གསུམ་ཡིན་པ་ཅན། འོ་དེ་འདྲའི་ཅན་གྱི་ནི་སྣང་བསྡད་དགོས་པའི་གི་དོན་དག་འདྲ་བོ་དེ་རེད་གསུངས་རེད། དེ་ནས་སྣང་བསྡད་ཡོད་པ་ཅན་དེ་འཇའ་ཟེར་ཐིག་ལེ་འོད་ཕུང་ཀློང་ན་བཞུགས་གསུངས་འདུག་ད་ནི་ཁོ་བཞུགས་ས་ཞེས་པའི་གི་སྐུ་འཁོར་ཕྱོགས་བཞི་མཚམས་བརྒྱད་སྟེང་འོག་བར་མཚམས་མེད་པ་ཐམས་ཅད་འཇའ་དང་འོད་ཟེར་གྱི་ཟེར་ཐག་ཐིག་ལེ་ཐིག་ཕྲེང་གི་འོད་ཀྱི་ཕུང་པོ་ལ་སོགས་པ་ཐམས་ཅད་བསམ་གྱིས་མི་ཁྱབ་པར་འཕྲོ་ཞིང་། དེ་ནི་འོད་ཟེར་དེ་སོགས་ཐམས་ཅད་འགྲོ་བའི་མཐོང་བ་འགྲོ་བ་མཐའ་དག་ཐམས་ཅད་ལ་མཐོང་བ་དང་ཐོས་པ་དང་རེག་ཕོག་པ་དེ་སོགས་དང་ཙམ་གྱིས་ཀྱང་ཁོང་གི་རྒྱུད་ལ་དེ་དག་ཐམས་ཅད་ཀྱི་རྒྱུད་ལ་དེ་ནི་ཅིག་ག་རེ་ཟེར་གི་ཕྱིའི་བར་ཆད་ཕྱི་དུ་སོགས་ཐུབ་མཁན། ནང་གི་བར་ཆད་ནང་དུ་སོགས་ཐུབ་པ། གསང་བའི་བར་ཆད་དེ་ས་དང་བཅུ་དང་ལམ་ལྔ་གི་མི་མཐུན་པའི་སྤང་བྱ་ཐམས་ཅད་ཡོངས་སུ་ཞི་ཐུབ་མཁན་གྱི་བ། དེ་ཁྱད་པར་དུ་གསང་བའི་གི་ད་དགྲ་བོ་ཟེར་ན་འདྲ་བར་ཆད་ཟེར་ན་འདྲ་དེ་ནི་ག་རེ་ཟེར་གི་རེད། རྒྱུ་ཉོན་མོངས་པ་རྣམ་པ་ལྔ་པོ་དང་། ཉོན་མོངས་ལྔ་པ་ལྟ་བུ་དང་དེ་ནི་ལས་ངན་པ་ཟེར་འདུག་རྒྱུ་ཅན་དེ་ཡིན་དུས་ལས་དང་ཉོན་མོངས་དེ་སོགས་ཐམས་ཅད་ཡིན་དུས་དེ་སོགས་ཐམས་ཅད་ཞི་བར་བྱེད་ཐུབ་མཁན་གྱི་ཞི་བྱེད་གྱུར་པའི་གི་དེ་མཁྱེན་པའི་གི་ཡེ་ཤེས་དེ་ན་རེད། བརྩེ་བའི་ཐུགས་རྗེ་དེ་ན་རེད། སྐྱོབ་པའི་ནུས་མཐུ་དེ་ན་རེད། མཛད་པའི་འཕྲིན་ལས་དེ་ན་རེད། འོད་དུ་འོད་ཟེར་གྱི་ཚུལ་དུ་ལ་སྤྲོ་ནས་དེ་སོགས་ཐམས་ཅད་འོད་ཟེར་གང་ལ་ཕོག་པའི་གི་དུས་དེ་ནས་བཟུང་དེ་ལ་ཁོང་གི་འཕྲིན་ལས་ལ་རྒྱུན་ཆད་མེད་པ་བར་མཚམས་མེད་པ་འདྲ་ཅིག་རྫོགས་མཐའ་མེད་པ་ཅན་གྱི་དེ་འདྲའི་འཕྲོ་བའི་གི་དེ་ནས་བརྡ་རྟགས་སུ་འོད་དུ་འོད་ཟེར་བསམ་གྱིས་མི་ཁྱབ་པ་འཕྲོ་བསྡད་ཡོད་པ་དང་འཕྲོ་འཕྲོ་བ་གི་ཀློང་དེ་ན་ལ་དེ་བཞུགས་བསྡད་ཡོད། ཁོང་བཞུགས་ས་ཞེས་པའི་གི་ད་ག་ཡས་ཁང་ནང་ཟངས་མདོག་དཔལ་རིའི་དབུས་ན་བཞུགས་བསྡད་ཡོད་རེད་དེ། ཁོ་རང་ཕྱི་ཕྱི་ནང་ནང་བར་མཚམས་མེད་པ་ཐམས་ཅད་འོད་དུ་འོད་ཟེར་འཇའ་དང་འཇའ་འོད་ཐིག་ལེ་ཐིག་ཕྲེང་ཡི་ཐམས་ཅད་ཀྱིས་གང་བསྡད་ཡོད་པ་ཅིག་ཨོ་ད་དེ་སོགས་ཐམས་ཅད་དེ་ནི་མིག་ཐུབ་དགོས་ཀྱི་རེད་བསམ་རེད་བཞུགས། ཕྱི་འཁོར་འོད་ལྔའི་དྲ་བས་མཛེས་པའི་ཀློང་། སྤྲུལ་པའི་རྒྱལ་པོ་25་དང་གསུངས་རེད། ད་ཁོང་བཞུགས་ས་ཞེས་པའི་གི་ད་རུང་རིམ་པ་འདྲ་པོ་གཅིག་གི་ཕྱི་རིམ་ན་རེད། ཕྱི་ལོགས་ཀྱི་དེ་ནི་ག་ཁོང་བཞུགས་ས་ཞེས་པའི་མཐའ་སྐོར་དེ་སོགས་ཐམས་ཅད་ད་འཁོར་རེད་གོ་འཁོར། གཙོ་བོ་འདྲ་པོ་དེ་ད་ལྟ་སྒོམ་ཚར་གྱི་ཨོ་རྒྱན་མཚོ་སྐྱེས་རྡོ་རྗེ་ད་སྒོམ་ཚར་སོང་བ་སྐུ་རྐྱང་རེད། མཁའ་འགྲོ་དང་འཁྲིལ་བ་མི་འདུག་བ། ག་རེ་ཟེར་ན་མཁའ་འགྲོ་མ་སྦས་པའི་ཚུལ་གྱིས་ཁ་གྲངས་རྩེ་གསུམ་སྣང་དེ་འདུག་བ། ཁ་གྲངས་རྩེ་གསུམ་སྣང་ཚར་དུས་ཡང་ཡང་སྐུ་ལ་མ་འཁྲིལ་བ་ཅིག་གི་སྒོམ་ན་འགྲིག་གི་ཡོད་རེད། དེ་སྙིང་ཐིག་གི་ད་ལྟ་སྨིན་རིང་དང་ཤ་ཡི་ས་དེ་དག་འགྲོ་ས་དེ་སོགས་ཐམས་ཅད་ཀྱི་ནང་ན་དེ་མཁའ་འགྲོ་མ་འཁྲིལ་བ་དེ་འདྲ་ཡོད་ནི་རེད། དེ་ནི་མཁའ་འགྲོ་མ་འཁྲིལ་བ་སོགས་ནི་གཏོང་དགོས་པ་ཡིན་ན་དེ་ནི་ཁ་གྲངས་དེ་ཡང་བཞག་དགོས་ཀྱི་ཡོད་རེད་མ་གཏོགས་གཉིས་ཀ་དགོས་ཡ་ཡོད་མ་རེད་བ། དེའི་ཁྱད་པར་རེད། ད་དེ་གཙོ་བོ་དམིགས་པ་རེད། གཙོ་དེ་འཁོར་གྱི་དམིགས་པ་ཟེར་རྒྱུ་ཅན་དེ་ཁོང་གི་ཕྱི་རིམ་དེ་ནི་མཐའ་སྐོར་དུ་དེ་ཁོར་ཡུག་ཏུ་བསྐོར་ཏེ་ཡོད་པ། ཁོང་གཟུགས་བརྗོད་པའི་གི་ཕྱི་འཁོར་ལ་དེ་ནི་འོད་ལྔ་ཡི་ཁ་དོག་ད་དཀར་སེར་དམར་ལྗང་ཟེར་གྱི་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ལ་སོགས་པའི་དབྱིབས་དང་ཁ་དོག་ཐམས་ཅད་ཚང་པ་ཡོངས་སུ་རྫོགས་བསྡད་པའི་གི་དེ་ནི་འོད་དང་འོད་ཟེར་འཇའ་འོད་ཁ་དོག་རྣམ་པ་ལྔ་དང་ལྡན་པའི་གི་དྲ་བས་མཛེས་པའི་གི་ཀློང་དཀྱིལ་དེ་ན་ལ་དེ་ནི་སྤྲུལ་པའི་རྒྱལ་པོ་25་དང་གསུངས་ཏེ། ད་བོད་ཀྱི་དེ་ནི་ཁོང་གི་ཐུན་མོང་མིན་པའི་གི་ཁོང་གི་སྐུ་ཡི་གི་དངོས་སུ་ད་གར་ཟེར་གི་རེད། སྐུ་ཡི་རྗེས་སུ་འཛིན་པའི་གི་ད་སློབ་མ། འོ་དེ་སོགས་ཐམས་ཅད་ལ་བརྒྱ་བརྒྱ་སྟོང་སྟོང་ཁྲི་ཁྲི་མ་འབུམ་ཡོད་ནི་རེད་དེ། དེ་སོགས་ཐམས་ཅད་ཀྱི་ནང་ནས་ད་སྐུ་ཡི་གི་སློབ་མ་གཙོ་བོའི་ནང་ནས་ཚེ་གཅིག་ལུས་གཅིག་ལ་དེ་ནི་གྲུབ་པའི་ས་ཐོབ་གཤེགས་སོང་གི་སྤྲུལ་པའི་རྒྱལ་པོ་25་དང་གསུངས་བཞག་པ་ཅིག་དེ་རྒྱལ་པོ་25། འོ་དེ་སོགས་ཐམས་ཅད་ཀྱིས་བསྐོར་བསྡད་ཡོད་པ། དེས་མ་ཟད་པ་ན་རྒྱ་གར་དང་བོད་དང་པཎ་གྲུབ་ཀྱི་རིག་པ་འཛིན་པའི་གི་ལྷ་ཚོགས། གཙོ་བོ་དེ་ནི་རྫོགས་ཆེན་བརྒྱུད་པའི་གི་ལྷ་ཚོགས། ད་ཆོས་སྐུ་ཀུན་ཏུ་བཟང་པོ་ནས་ལོངས་སྐུ་རྡོ་རྗེ་སེམས་དཔའ། དེ་ནས་སྤྲུལ་སྐུ་དགའ་རབ་རྡོ་རྗེ་ལ་ཕེབས། སྤྲུལ་སྐུ་དགའ་རབ་རྡོ་རྗེ་ནི་ཤྲཱི་སིང་ཧ། ཛྙཱ་ན། འཇམ་དཔལ་བཤེས་གཉེན། ཛྙཱ་ན་སུ་ཏྲ། པཎ་ཆེན་བི་མ་མི་ཏྲ་ལ་སོགས་པ་ཁོང་རྣམ་པ་དང་རམ་བུ་གོ་ཧ་ལ་སོགས་པ་དང་ཧེ་ཆེན་དྷ་ན་ལ་སོགས་པ་མདོར་ན་དེ་ནི་སྒྲུབ་པ་བཀའ་བརྒྱད་བབས་ས་བྱས་པའི་གི་དེ་ནི་རིག་འཛིན་ཆེན་པོ་རྣམ་པ་བརྒྱད་ཟེར་རྒྱུ་དེ་ད་ཟངས་མདོག་དཔལ་རི་གི་དེ་ནི་མཐའ་སྐོར་དང་གུ་རུ་རིན་པོ་ཆེ་གང་ས་ག་ཕེབས་གང་གི་གནས་ལ་ཡང་དེ་འཁོར་གྱི་གཙོ་བོ་ཐམས་ཅད་དེ་རིག་འཛིན་མཆོག་བརྒྱད་ཟེར་ནས་ད་རིག་འཛིན་རྣམ་པ་བརྒྱད་ཁོང་རིགས་དུ་གཙོ་བོ་དེ་དེ་རིགས་དེ་གང་ན་ཡིན་ན་ཡོད་ནི་ཆེན་པོ་རེད། འོ་དེ་སྒྲུབ་པ་བྱེད་པའི་བླ་སྒྲུབ་གུ་རུ་གི་སྒྲུབ་པ་གང་ན་ཡོད་པ་ཐམས་ཅད་ལ་རྩོམ་པ་ཐམས་ཅད་ནི་བར་མཚམས་མེད་པ་ཁ་འབྲལ་དུ་མི་རུང་བ་ལྟ་བུ་འདྲ་ཅིག་དེ་སྒང་དུ་དགོས་ཀྱི་ཅིག་དེ་སོགས་ཐམས་ཅད་ཡིན་དུས་དེ་སོགས་ཐམས་ཅད་འཁོར་གྱི་གཙོ་བོ་འདྲ་བོ་ཅིག་ཅིག་རེད། དེ་སྤྲུལ་པའི་རྒྱལ་པོ་25་དེ་སོགས་ཐམས་ཅད་འཁོར་དུ་ག་སྐྱེས་པ་རེད། དེ་སོགས་ཐམས་ཅད་ཀྱི་གྲལ་དུ་ལ་བསྐོར་བསྡད་ཡོད་པ་ཅིག་ནི་ཡིན་སོང་རེད། ད་དེ་སོགས་ཐམས་ཅད་སྒང་ཚོགས་ལ་ནམ་མཁའ་ནས་ཡར་ཐོག་བརྩེགས་སུ་སྒང་ཚོགས་ལ་སོགས་པ་དང་། དེ་ནམ་མཁའ་ལ་སྤྲིན་ཚོགས་བཞིན་དུ་སྒོམ་པ་ལ་སོགས་པ་ཕྲ་མོ་འདུས་པ་ལྟ་བུ་སྒོམ་པ་སོགས་མང་པོ་ཡོད་པའི་ནང་ནས་ད་དེ་ཕྲ་ཚོགས་སུ་སྒོམ་པའི་གི་ལུགས་སྲོལ་ཡིན་གསུངས་ནས་ད་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་སོང་བ། ཕྲ་ཚོགས་པ་ལྟ་བུ། རྒྱལ་བའི་ལྷ་ཚོགས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ད་ཕོ་ཡི་དང་ཕོ་ལུས་བླངས་པའི་ཚུལ་དུ་རྣམ་པ་བཞེངས་པ་ཡིན་ན་འདྲ། མོ་ལུས་ཀྱི་རྣམ་པ་བཞེངས་པ་ཡིན་ན། མདོར་ན་ཀྱེ་ཡེ་ཤེས་པ་གི་ལྷ་ཚོགས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་དེ་འདི་ལ་ནང་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་དཔེར་ན་ས་གཞི་ཐམས་ཅད་ཁེངས་པའི་གི་ཕྲ་མང་པོ་ཚོགས་གསུངས་པ་ལྟ་བུ་ཅིག་ཕྲ་ཚོགས་སུ་སྒོམ་པ་དེ་འདྲའི་ཅན་གྱི་དགོས་ཚུལ་འོ་དཔལ་སྤྲུལ་ཚང་གིས་གསུངས་པ་དེ་དག་གཅིག་པ་རེད། དེ་ནི་རིག་འཛིན་ཡི་དམ་ལྷ་གསུངས་རེད། དེ་གིས་མ་ཟད་པའི་གི་ཡི་དམ་པའི་ལྷ་ཚོགས་རྒྱལ་བ་ཆོས་སྐུ་གི་རྒྱལ་བ་ཐམས་ཅད་མ་ཚང་པ་མེད་པ་འདི་ལ་འདུས་ཤིང་ཡོད་པ། རྒྱལ་བ་ལོངས་སྐུ་གི་ལྷ་ཚོགས་ཐམས་ཅད་སྐད་ཅིག་མ་ལུས་པ་འདི་ལ་འདུས་ནས་ཡོད་པ། རྒྱལ་བ་སྤྲུལ་སྐུ་གི་ལྷ་ཚོགས་ཐམས་ཅད་སྐད་ཅིག་མ་ལུས་པ། འོ་ད་དེ་སོགས་ཐམས་ཅད་དེ་ལྷ་དང་ལྷ་མོའི་གི་རྣམ་པ་གཞན་བཞག་པ་ཅིག་གི་ཡུམ་གྱི་མཁའ་འགྲོ་མའི་གི་རྣམ་པ་བསྒྱུར་བ་ཐམས་ཅད་ཡིན་ན་སྐད་ཅིག་མ་ལུས་པ་ཐམས་ཅད་ད་འཕྲིན་ལས་ཀུན་གྱི་བྱེད་པོ་མཁའ་འགྲོ་མ་ཐམས་ཅད་འདི་ལ་འདུས་ནས་ཡོད་པ་སོགས་མཁའ་འགྲོ། བར་ཆད་སེལ་བ་པོ་གི་དེ་ནི་ལས་གཙོ་བོ་གཙོ་འགན་ཁུར་ནས་དེ་ཕན་ཁེ་ཆོད་པའི་གི་ཆོས་སྐྱོང་དང་སྲུང་མའི་གི་དེ་ནི་ཡང་ལས་ལ་གཉེར་མཁན་ཆོད་པའི་གི་རྡོ་རྗེ་ཆོས་སྐྱོང་སྲུང་མ་དམ་ཅན་རྒྱ་མཚོའི་ཚོགས་དང་བཅས་པ་གསུངས་པ་ནང་བཞིན་བྱས་ནས། དེ་སོགས་ཐམས་ཅད་ཚོགས་བཅས་པ་ཐམས་ཅད་ཡང་ད་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་འདི་ལ་འདུས་ཤིང་དེ་ནི་ཚོགས་ནས་བསྡད་ཡོད་བསམ་པ་ལྟ་བུ་དེ་འདྲའི་གི་མེ་ཡི་སོགས་ར་མཁའ་འགྲོ་ཆོས་སྐྱོང་དམ་ཅན་སྤྲིན་ལྟར་གཏིབས་པ་ནང་གི་ཁམས་ཐམས་ཅད་སྤྲིན་པས་ཡོངས་སུ་ཁེངས་སོང་བ་ནང་བཞིན་བྱས་ནས་ས་གཞི་ཁམས་ཐམས་ཅད་ནི་ཕྲ་ཚོགས་ཀྱིས་ཡོངས་སུ་ཁེངས་བསྡད་པ་ནང་བཞིན་གྱི་བར་སྣང་སྟོང་པའི་སྟེང་དུ་ན་ལ། ད་བདག་གི་མགོ་འདྲེན་པའི་གི་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་སྡིག་སྒྲིབ་སྦྱོང་ཞིང་ཚོགས་གཉིས་རྫོགས་པར་བྱེད་པའི་དོན་དུ་ལ་རྗེ་བཙུན་རྡོ་རྗེ་རྣལ་འབྱོར་པ་གི་རྣམ་པ་ལ་ཡར་སྐུར་གྱུར་བསྡད་ཡོད་པ་དམིགས་དགོས་པ་དེ་སོགས་ཐམས་ཅད་ཀྱི་བྱ་བ་བྱེད་པ་པོ། ད་ཡེ་ཤེས་པའི་གི་ལྷ་ཚོགས་ཡོངས་སུ་རྫོགས་པ་ནང་གི་ཁམས་ཐམས་ཅད་ཡོངས་སུ་གང་ནས་ཡོད། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་བདག་ཉིད་ལ་སོགས་པ་དེ་རྡོ་རྗེ་རྣལ་འབྱོར་པ་སྐུར་ཡར་གྱུར་ཚར་དུས་རྡོ་རྗེ་རྣལ་འབྱོར་པའི་ཡར་ནང་གི་ཁོང་ལ་ཡར་ལ་ཡ་གྱལ་ལ་ཡར་སེམས་ཅན་ཐམས་ཅད་འགྲོ་བ་འདྲེན་དགོས་ཀྱི་ཡོད། འདྲེན་མཁན་ཐམས་ཅད་ཡ་གྱལ་ལ་ཡོད་འདུག་བསམ་པ་ལྟ་བུ་ནང་གི་ཁོང་ལ་ཧ་རེ་ཡར་གཟིགས་ཀྱི་ཡོད་པ་ཅན་གྱི་སྒང་སོང་སོང་ཨ། དེ་གཟིགས་བྱ་གཟིགས་བྱེད་གཟིགས་དགོས་པའི་ཚུལ་ལ་སོགས་པའི་རྒྱུ་མཚན་དོན་དག་དེ་སོགས་ཐམས་ཅད་རེད། དེ་འདྲའི་རྐྱེན་གྱིས་ནང་གི་ཁམས་ཐམས་ཅད་གང་དུ་ཡོད་པ་ལྟ་བུར་ཡར་སེམས་གཏད་ནས་དེ་གསལ་སྟོང་མཉམ་གནས་ཆེན་པོའི་ངང་དུ་གསལ་སོང་དུ་དེ་ནི་དེ་སོགས་ཐམས་ཅད་སེམས་ངོ་ལ་ད་སྤྱན་གྱི་དཀར་ནག་ཚུན་ཆད་དུ་ལུས་ཀྱི་བ་སྤུའི་བུ་ག་ཚུན་ཆད་ནས་བཟུང་སྟེ་གསལ་ལ་མ་འདྲེས་པ་དེ་གསལ་པོ་ཡོད་པ་ཅན་གྱི། དེ་ནི་རྣམ་པ་ལ་གསལ་པོ་ཅན་གྱི་དབྱིབས་དང་ཁ་དོག་རྒྱན་བཀོད་པ་ཐམས་ཅད་མ་འདྲེས་པ་དེ་གསལ་པོ་ཅན་ཆགས་བསྡད་ཀྱི་ཡོད་ན་ཡང་ངོ་བོ་སྟོང་པ་ཉིད་ལས་གཡོ་བ་རྩ་ནས་མེད་བསྡད་པ་ཅན་གྱི། སྐྱེས་ན་ཡང་སྟོང་པ་ཉིད་ཡིན་པ་ཤེས་ཡོང་གི་ཡོད་རེད། ཤི་ན་ཡང་སྟོང་པ་ཉིད་ཡིན་པ་ཤི་འདུག་གི་ཡོད་རེད། སྟོང་པ་ཉིད་ཡིན་མཁན་གྱི་སྐྱེ་ཞིང་སྣང་ཞིང་སྐྱེ་འགག་གནས་གསུམ་ག་རེ་ཞིག་གི་བྱ་བ་བྱེད་པ་པོ་གཡོ་བ་པོ་དེ་འགྲོ་བ་དང་སེམས་ཅན་གང་གི་དོན་དུ་འཇུག་གི་ཡོད་པ་ཐམས་ཅད་ཚང་པ་ཡང་ཐ་མ་བདག་དོན་ལ་ལྟོ་ཁ་སྐོམ་ཟ་གི་ཡོད་ན་སྟོང་པ་ཉིད་ཡིན་པ་ཅིག་གིས་སྟོང་པ་ཉིད་ཡིན་པ་ཅིག་གིས་ཟས་ཟ་གི་ཡོད་རེད། སྟོང་པ་ཉིད་ཡིན་པ་ཅིག་གིས་ལས་བྱེད་འདུག་གི་ཡོད་རེད་མ་གཏོགས་སྟོང་པ་ཉིད་རྩ་ནས་མ་ཡིན་པ་ཅིག་ཟ་བ་པོ་གི་ཟ་འོང་རྒྱུ་ཅི་ཡོད་མ་རེད། ཟ་རྒྱུ་ཅན་གྱི་ལྟོ་དེ་ཟོས་རྒྱུ་ཅི་ཡོད་མ་རེད། ཟོས་ནས་མིད་པ་ནང་འགྲོ་ནས་ལྟོ་འགྲོ་འོང་རྒྱུ་ཅི་ཡོད་མ་རེད། དེ་སྟོང་པ་ཉིད་ཡིན་པའི་རྒྱུ་མཚན་གྱི་བཀའ་དྲིན་རེད། དེ་འཇམ་པོ་ཀླུ། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཉིད། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་མི་རུང་འགྱུར་གསུངས་པ་ནང་བཞིན་ཡིན་ཏེ། སྟོང་པ་ཉིད་ཡིན་པའི་རྒྱུ་མཚན་གྱིས་ཅི་ཡིན་ན་ཡང་ལོག་འདུག་གི། ཆོག་འདུག་གི། ཚོགས་བསགས་རྒྱུ་ཡོད་པ། སྒྲིབ་པ་སྦྱང་རྒྱུ་ཡོད་པ། སྡིག་པ་བཟོ་རྒྱུ་ཡོད་པ། ངན་སོང་སྐྱེ་རྒྱུ་ཡོད་པ་ཐམས་ཅད་སྟོང་པ་ཉིད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འོང་འདུག་གི་ཡོད་རེད། གལ་སྲིད་ང་རང་ཚོ་བདག་གཞན་ཐམས་ཅད་དེ་སྟོང་པ་ཉིད་དེ་རྩ་ནས་མིན་ན། དེ་སྟོང་པ་ཉིད་མིན་མཁན་ཅིག་གིས་ད་ཚོགས་བསགས་རྒྱུ་ཡོད་མ་རེད། སྒྲིབ་པ་སྦྱང་རྒྱུ་ཡོད་མ་རེད། སྒྲིབ་པ་དག་རྒྱུ་ཡོད་མ་རེད། སྡུག་སྡིག་པ་བཟོ་རྒྱུ་ཡོད་མ་རེད། སྡུག་སྡིག་པར་བརྟེན་ནས་འཁོར་བ་ངན་སོང་སྐྱེ་རྒྱུ་ཡོད་མ་རེད། ཁོ་སྟོང་ཉིད་མིན་ཚར་དུས་ཅི་ཡང་རུང་གི་མ་རེད་གསུངས་པ་རེད། ཅི་ཡང་རུང་འདུག་པའི་རྒྱུ་མཚན་དེ་ནི་ངོ་བོ་སྟོང་པ་ཡིན་པའི་རྒྱུ་མཚན་ཡིན་དུས། ད་དེ་རྒྱུ་མཚན་དེ་ལ་བརྟེན་ནས་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་གསུངས་རྒྱུ་འདྲ་པོ་དང་། གང་གིས་སྟོང་ཉིད་རྒྱུ་མཚན་དེ་ལ་བརྟེན་ནས་གང་གིས་སྟོང་ཉིད་མ་གཏོགས་པའི་ཆོས་འགའ་ཡོད་པ་མ་ཡིན་ནོ། གང་གིས་རྟེན་འབྲེལ་མ་གཏོགས་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་གཏོགས་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་གསུངས་དགོས་པ་ཅིག་ཡིན་དུས། དེ་སྟོང་པ་ཡིན་ན་རྟེན་འབྲེལ་ཡིན་པས་ཁྱབ་པ་དང་། རྟེན་འབྲེལ་ཡིན་ན་སྟོང་ཉིད་ཡིན་པས་ཁྱབ་པ་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པས་ཕྱེ་བ་ཙམ་གྱིས་ཁྱད་པར་རེད། ད་རྡོ་རྗེ་ཐེག་པའི་སྐབས་མི་དགོས་རྒྱུ་དེ་ཅིག་མདོ་མཚན་ཉིད་ཐེག་པའི་སྐབས་སུ་ཡང་ད་དེ་སོགས་ཐམས་ཅད་ཀྱི་བཤད་པ་དེ་ཐམས་ཅད་བྱུང་འདུག་རྒྱུ་ཅིག་དེ་རེད། དེ་མདོ་སྔགས་ཐུན་མོང་གི་ཐུན་མོང་ཐེག་པ་ཆེན་པོ་ཐམས་ཅད་ཐེག་ཆེན་པ་ཐམས་ཅད་ཀྱི་ལྟ་སྤྱོད་ཀྱི་དགོངས་པ་ཅིག་རེད་མ་གཏོགས་དམིགས་བསལ་གྱི་སྔགས་གཅིག་པོ་ཅིག་ཅིག་མ་རེད། སྔགས་གཅིག་པོ་གི་ཐུན་མོང་མིན་པའི་ཁྱད་ཆོས་ཅིག་མིན་ན་ཡང་། དེ་ཟབ་དོན་ཟུང་དུ་འཇུག་པའི་གི་རང་གི་ཅིག་གི་ལྟ་བ་འདི་གི་གཞི་བདིང་ནས་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་དགོས་རེད་མ་གཏོགས། ཅིག་པའི་འདི་གི་གཞི་རྩ་འདི་ལ་མི་བརྟེན་པ་དེ་འགྲོ་ས་སོགས་གང་མེད་ཚུལ་བྱས། དེ་ནི་དབུ་མ་རིགས་ཚོགས་ལ་སོགས་པ་དེ་སོགས་ཐམས་ཅད་དེ་ནི་པཎ་ཆེན་ག་རེ་ཟེར་དགོས་རེད། ད་མགོན་པོ་ཀླུ་སྒྲུབ་དང་པཎ་ཆེན་ཟླ་བ་གྲགས་པ་ལ་སོགས་པ་ཐམས་ཅད་དེ་དཀའ་ངལ་མང་པོ་ཞིག་བརྒྱབ་ནས་བཤད་བཤད་མང་པོ་གཏོང་དགོས་པའི་རྒྱུ་མཚན་དེ་སོགས་ཐམས་ཅད་རེད། དོན་དག་བབས་ས་ནི་གཅིག་རང་རེད། དེ་ཡིན་དུས་བཀའ་གདམས་བརྡར་ཤ་གཅོད་པ་ལ་ཐལ་འགྱུར་ལྟ་བ་མཐར་ཕྱིན་དགོས། སྤྲོས་བྲལ་ཙམ་གྱི་ཆ་ནས་ནི་དེ་གཉིས་ཁྱད་པར་མེད་དོ་གསུངས་སོ། བླ་མ་ཚང་གིས་གསུངས་པ་ནང་བཞིན་དེ་དོན་དག་གཅིག་པ་རེད། མདོ་དང་སྔགས་གཉིས་པོ་དེ་ངོ་བོ་སྟོང་པ་ཡིན་པ་དང་རང་གི་ས་བོན་རྟེན་འབྲེལ་ཡིན་པ་ལ་ཁྱད་པར་ཏིལ་འབྲུ་ཙམ་ཡོད་ནི་མ་རེད། འོ་དེ་ཟབ་དོན་གཉིས་མཉམ་གནས་ཆེན་པོ་གསུངས་འདི་ད་གསལ་བ་དང་སྟོང་པ་གཉིས་པོ་དེ་ནི་ཡོད་ན་ཡོད་མཉམ་རེད། མེད་ན་མེད་མཉམ་རེད། ཤི་ན་ཤི་མཉམ་རེད། སྐྱེ་ན་སྐྱེ་མཉམ་རེད་དུ་ཡོད་རེད་མ་གཏོགས་ཅིག་པོ་དེ་གཉིས་དུས་ནམ་དུ་གཞི་ཡི་སྐབས་སུ་ཁ་བྲལ་དུས་མེད། ལམ་གྱི་སྐབས་སུ་ཁ་བྲལ་དུས་མེད། འབྲས་བུའི་སྐབས་སུ་ཁ་བྲལ་དུས་རྩ་ནས་མེད་པ་ཅན་གྱི་དེ་གནད་དོན་ཡིན་པ་དེ། ད་དེའི་དགོངས་པ་ཆེན་པོའི་གཞིར་བཟུང་ནས་དེ་ནི་གི་ཐེག་པ་ཆེན་པོའི་ཉམས་ལེན་ཐམས་ཅད་འགྲོ་དགོས་ཀྱི་ཡིན་དུས། གསང་སྔགས་ཀྱི་ཐུན་མོང་མིན་པའི་གི་བསྐྱེད་རྫོགས་ཀྱི་ཉམས་ལེན་ཐམས་ཅད་དུ་ཨ་ཅང་ཅང་ཨ་ཡིན་དུ་ཡིན་གྱི་གནད་དོན་དེ་རེད་བསམ། མཉམ་གནས་ཆེན་པོའི་ངང་དུ་དེ་འདྲའི་ཅན་གྱི་ཡིན་པ་དེ་གི་གདེང་ཚོད་དང་ལྡན་པ། དེ་འདྲ་ལྟ་བུ་གི་གདེང་ཚོད་ཀྱི་ཡིད་ཆེས་དེ་དང་མ་བྲལ་བ་ཅིག་གི་ཡིད་ཆེས་ཀྱི་གདེང་དང་ལྡན་ལྡན་པ་ནི་ཁ་གི་འདོན་སེམས་ཀྱི་སྒོམ། དེ་ནི་རྣམ་པ་སྤྲོ་འོད་ཟེར་སྤྲོ་བསྡུ་ལ་སོགས་པའི་ཕྲིན་ལས་ཀྱི་བྱ་བ་སོགས་ག་རེ་ལ་རྣམ་པ་སོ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 ་འགྱུར་སྤྲོ་གི་འཇུག་པ་ཙམ་གྱིས་འཇུག་པ་རེད་མ་གཏོགས། དོན་གྱི་དགོངས་པའི་གཞི་རྩ་འདི་ནི་དེ་དག་ཐམས་ཅད་དང་འབྲལ་མི་རུང་བ་ཅན་གྱི་དེ་ནི་རྟོགས་དགོས་རྒྱུ་ཅིག་དེ་རེད། དེ་འདྲ་ཡིན་སོང་པ་ཡིན་ན་དེ་ནི་རྗེས་ནས་རྡོ་རྗེ་རྣལ་འབྱོར་པ་གི་དེ་རྣལ་འབྱོར་ཕོ་མོ་ཟེར་རྒྱུ་ཅན་དེ་དོན་དུ་ལྡན་པ་ཅན་གྱི་རྣལ་འབྱོར་ཕོ་མོ། མ་གཏོགས་ཅིག་པའི་གི་དེ་མིང་རྣལ་འབྱོར་ཕོ་མོ་ཡིན་ན་ཡང་དོན་རྣལ་དུ་འཇོག་མ་ཐུབ་སོང་བ་ཡིན་ན་ཉམས་ལེན་ཚད་ལྡན་དེ་འགྲོ་གི་མ་རེད་བ། གསང་སྔགས་ཀྱི་ཉམས་ལེན་དུ་འགྲོ་གི་འགྲོ་ཡ་ཁོ་རང་མེད་རེད། དེ་འདྲའི་བསམ་བློ་བཏང་ནས་ད་དེ་བསམ་བློ་གཏོང་བཞིན་པ་དེ་འདྲའི་དགོངས་པའི་གདེང་དང་ལྡན་བཞིན་པ་དགོངས་པའི་གདེང་ཚོད་དེ་དང་མི་འབྲལ་བཞིན་དུ་ལ། དེ་ས་བལྟ་གི་དེ་ད། དེ་ནི་ག་རེ་ཟེར་དགོས་རེད། ད་བླ་མའི་རྣལ་འབྱོར་དེ་འདོན་རན་འགྲོ་རེད། འདོན་རྒྱུ་ཞིག་དགོས་དགོས་རེད། དེ་བླ་མའི་རྣལ་འབྱོར་དེ་རབ་ཏུ་བྱུང་བ་ཡིན་ན་འབུམ་ཕྲག་བྱེ་བ་མང་པོ་ལ་སོགས་པ་དེ་སོགས་ཐམས་ཅད་འདོན་ཐུབ་དགོས་དགོས་རེད། ད་ཐ་མ་ང་རང་ཚོ་གི་འདི་ཅིག་འབུམ་ལྔ་བསགས་སྦྱང་བྱེད་པ་པོ་གི་གང་ཟག་འདྲ་པོ་ཅིག་ཡིན་ན། དེ་བླ་མའི་རྣལ་འབྱོར་གྱི་བཟླས་པ་དེ་ལ་རིང་བ་དང་ཐུང་བ་རྣམ་པ་གཉིས་ཟེར་ནས། ད་རིང་བ་འདི་ལ་ཁོང་ཨོ་རྒྱན་ཡོ་གི་ནུས་སྦྱོང་ཚོ་ཟེར་རྒྱུ་རྡོ་རྗེ་ཚིག་རྐང་བདུན་པོ་འདི་ཚིག་བདུན་གསོལ་འདེབས་ཟེར་རྒྱུ་ཅན་འདི་ད་རིང་བ་རེད། དེ་ཐུང་བ་ལྟ་བུ་བསམ་བློ་གཏོང་ན་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་རྒྱུ་ཅན་དེ་རེད། དེ་རིང་བ་འདི་བསགས་པ་ཡིན་ན་ནི་ད་ཐ་མ་འབུམ་ཕྲག་གཅིག་ཡིན་གཅིག་མིན་གཅིག་བསགས་དགོས་ཀྱི་ཅན་དེ་རེད། ད་འབུམ་ལྔ་བསགས་སྦྱང་བྱེད་ཡོང་དུས་གང་ལ་ཁོང་ཨོ་རྒྱན་ཡོ་གི་ནུས་སྦྱོང་ཚོ་ཟེར་རྒྱུ་དེ་ཚར་འབུམ་ཕྲག་གཅིག་ཁ་སྐོང་དུ་བཅས་པ་ཡོངས་སུ་རྫོགས་པར་འགྲོ་ཚར་དུས་ཙ་ནས་ད། དེ་ནས་བླ་མའི་རྣལ་འབྱོར་འབུམ་ཁ་གང་ཐེ་ཟེར་རྒྱུ་གི་སྐད་ཆ་དེ་རེད། དེ་ཐུང་བ་འདྲ་པོ་བསམ་བློ་གཏོང་དགོས་པ་ན་ཐ་མ་འབུམ་ཕྲག་བཞི་དགོས་ཀྱི་ཡོད་རེད། དེ་ཁྱད་པར་དུ་ད་ཉིན་མཚན་འདྲ་པོ་བསམ་བློ་གཏོང་དགོས་པ་ན་དེ་ནས་ཡ། ག་རེ་ཟེར་དགོས་རེད། ཁྱད་པར་ག་ར་ག་རིག་འཛིན་འདུས་པའི་གི་ལས་གཞུང་ལ་སོགས་པ་དེ་སོགས་ཐམས་ཅད་ནི་གསུང་དགོས་རེད། དེ་ནི་འབུམ་ཕྲག་12་དངོས་གྲུབ་ཐོབ་གསུང་དགོས་པ་ཞིག་ཡིན་དུས། དེ་ནི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་བ་དེ་ལ་དེ་འབྲུ་12་ཡོད་རེད། འབྲུ་12་པོ་ཐམས་ཅད་ལ་རེ་རེ་ལ་ཡང་འབུམ་རེ་རེ་འདི་བཞག་དགོས་དུས་འབྲུ་འབུམ་ཟེར་དུས། དེ་ནི་འབྲུ་12་ལ་འབུམ་12་འདི་ནི་འབུམ་ཚར་12་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་དུས་འབུམ་གཏེར་12་དེ་འདྲའི་སོང་ན། ད་བསྙེན་ཚད་འབྲུ་འབུམ་འགྲོ་གི་ཡོད་ཟེར་རྒྱུ་ཅིག་གི་དོན་དག་འདྲ་པོ་དེ་རེད། ད་ཡིན་ན་ཡང་དེ་སོགས་དང་ཅིག་ད་ལས་ལ་འཇུག་རིམ་པ་རྡོ་རྗེ་སློབ་དཔོན་གཅིག་གི་གང་ཟག་གཅིག་གི་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་ལ་གང་ལ་འཇུག་ན་ཡང་འཇུག་ཆོག་པ་ཞེས་པ་ལ་ཡིན་གཅིག་མིན་གཅིག་གི་འབྲིང་པོ་གི་སྙིང་ཚད་སྔོན་དུ་འགྲོ་དགོས་ཟེར་ཏེ་འཇུག་རུང་ཙམ་གྱིས་རེད་དགོས་མ་གཏོགས་གཅིག་པུ་འཇུག་པ་ནུས་པ་ཐོན་པའི་གི་ངེས་པ་འདྲ་གང་ཡང་ཡོད་ནི་མ་རེད། དེ་ནུས་པ་ཐོན་པ་དེ་སོགས་ཐམས་ཅད་རྒྱུད་སོ་སོ་གི་དེ་ནི་ལས་དང་ལྟ་བ་རྟོགས་པ་ལྟ་སྒོམ་སྦྲགས་མ་ཏིང་འཛིན་གྱི་བསྐྱེད་རྫོགས་དབྱེར་མེད་ལ་སོགས་པ་དེ་སོགས་ཀྱི་ལྡན་དང་ལྡན་མི་ལྡན་གྱི་དེ་ཁྱད་པར་མི་འདྲ་བ་མང་པོ་ཆགས་འགྲོ་རེད་མ་གཏོགས་མཐའ་གཅིག་ཏུ་འདི་ཟེར་ནས་རིག་རིག་རྡོག་རྡོག་འདྲ་བོ་ཐག་བཅད་བྱེད་རྒྱུ་གི་དེ་འདྲའི་གི་གནས་ལ་བསྡད་ཡོད་མ་རེད། ད་རྩ་བའི་ནང་གི་གཙོ་བོ་འདྲ་བོ་བྱེད་དུས་གང་ལ་ད་ག་རེ་ཟེར་དགོས་རེད། དེ་རྫོགས་ལྡན་དུས་སུ་གང་གསུངས་པ་དེ་ནི་རྩོད་ལྡན་དུས་སུ་བཞི་འགྱུར་ཟླ་རེ་གསུངས་བཞག་པ་ཡིན་དུས་ད་གནའ་སྔ་མོ་སྔ་བའི་དུས་སུ་ལ་སྐྱེས་འབུམ་ཕྲག་12་དངོས་གྲུབ་ཐོབ་གསུངས་བཞག་རྒྱུ་ཅན་དེ་ལོ་རབས་སྟོང་ཕྲག་མང་པོའི་སྔོན་གྱི་སྐད་ཆ་འདྲ་བོ་བསྐལ་པ་རྫོགས་ལྡན་གྱི་དུས་སུ་གསུངས་བཞག་པ་ཡིན་ན་སྐབས་དེ་དུས་ཀྱི་སེམས་ཅན་ཐམས་ཅད་སྤྱི་མཐུན་གྱི་ལས་དང་བསོད་ནམས་ཡང་ཆེ་བ། སྡིག་པ་ཡང་ཆུང་བ་དེ་འདྲའི་རྐྱེན་གྱིས་ནི་སྡིག་སྒྲིབ་ཉིད་དུ་སྦྱོང་བ་ལ་དེ་འབད་རྩོལ་ཆེན་པོ་དགོས་ཀྱི་ཡོད་མ་རེད། ད་ཆོག་ཆོག་རེད། ག་རེ་ཟེར་ན་སྡིག་པ་སྦྱོང་རྒྱུ་ཁོ་རང་ཆུང་ཆུང་མ་གཏོགས་ཡོད་མ་རེད་བ། སྐབས་དེ་དུས། ད་དེ་རིང་ཁ་སང་རྩོད་དུས་སྙིགས་མ་ལྔ་བདོ་བའི་དུས་ཚོད་དེ་སོགས་ཐམས་ཅད་ལ་དེ་སྦྱོང་རྒྱུ་གཅིག་གི་སྡིག་པ་དེ་དག་ཐམས་ཅད་སྦྱང་རྒྱུ་གཏོང་རྒྱུ་གི་ཆེ་རུ་འགྲོ་ཚར་བ་ཅན་གྱི་ཡིན་དུས་དེ་སྦྱོང་བྱེད་གྱུར་པའི་གི་བཟླས་བརྗོད་ལ་སོགས་པ་གི་ནུས་པ་དེའང་སྦྱང་རྒྱུ་གཏོང་རྒྱུ་གི་ཆེ་རུ་ཡིན་གཅིག་མིན་གཅིག་གཏོང་དགོས་ཀྱི་རེད་མ་གཏོགས་དེ་ནུས་པ་ཐོན་གྱི་མ་རེད་ཟེར་ནས་ཀྱི་མདུན་དུ་རྒྱག་གིན་འདྲ་པོ་རྒྱ་ལ་ཕོད་ཀྱིན་འདྲ་གང་ཡང་འབྱུང་འབུ་འབྱུང་མེད་པ། ང་གིས་ཅི་ཞིག་མ་དུང་ཁ་བཞག་ཚར་ཡིན། མ་ངས་མ་དུང་ཁ་བཞག་ཚར་ཡིན་ཟེར་མཁན་དུ་འགྲོ་དེ་མང་པོ་ཅིག་ཁ་ལག་ལེན་གྱི་བྱ་བ་སྤྱོད་པ་ག་ན་བལྟས་བསྡད་ན་ཅི་མདུན་དུ་རྒྱག་གི་ཡིན་འདྲ་པོ་རྒྱ་ལ་ཕོད་ཀྱི་ཡིན་འདྲ་པོ་ཅི་གྲུབ་འབྲས་འདྲ་ཅི་ཐོན་འདུག་འགྱུར་བ་འདྲ་ཅི་ཐེབས་འདུག་བསམ་བསམ་འདྲ་ཅི་ཨེ་འདུག་གི་བསམ་བསམ་འདྲ་པོ་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ཞུ་ཕོད་ཀྱི་མ་རེད། རུང་གི་མ་རེད་དེ། དེ་ཡིན་ན་ཡང་དེ་ཚོ་ཐམས་ཅད་ནུས་པ་འདྲ་ཐོན་རྒྱུ་མེད་བསྡད་པ་ཐམས་ཅད་དེ་ཅིག་ཤེས་བྱས་ན། དག་ས་རྟོག་པ་མེད་པའི་གི་སྟོབས་ཀྱི་སྒོ་ནས་དག་པ་གསལ་བ་གསལ་སྒྲོག་དག་པ་གསལ་བ་སྒྲོག་ཐུབ་ཀྱི་ཡོད་མེད། དག་ས་ཏིང་ངེ་འཛིན་གྱི་དེ་ནི་རྟོག་པས་ཀྱི་ཟིན་མ་ཟིན་དེ་སོགས་ཐམས་ཅད་ནུས་པ་ཆག་འགྲོ་རྒྱུ། དེ་འདྲའི་ཅིག་གི་ཁྱད་པར་མང་པོ་ཅིག་འགྲོ་འདུག་རྒྱུ་དེ་ཁྱད་པར་དང་ཡང་སྤོང་བྱེད་གྱུར་པའི་གི་ལས་དང་ཉོན་མོངས་ཐམས་ཅད་བརྒྱ་རག་སྟོང་རག་ཏུ་དེ་ཆེ་རུ་འགྲོ་ཚར་དུས་དེ་ནུས་པ་ཆུང་ཆུང་ཅིག་ཐོན་ཐུབ་ཀྱི་མ་རེད་བ། སྨན་ཆུང་ཆུང་ཅིག་གིས་ནད་ཆེན་པོ་ཅིག་དྲག་གི་ཟེར་ན་དྲག་གི་མ་རེད་བ། ལྟོ་ཉུང་ཉུང་ཅིག་ཟོས་ནས་གྲོད་ཁོག་ཆེན་པོ་དེ་རྒྱག་གི་ཟེར་ན་དེ་རྒྱག་ཐུབ་གི་མ་རེད་བ། འོ་དེ་རྒྱག་རྒྱུ་ཅིག་གི་གྲོད་ཁོག་ཆེན་པོ་ཅིག་ལ་ཟ་རྒྱུ་དེ་ལ་མང་ཙམ་མ་ཟོས་ན་དེ་རྒྱག་ཐབས་ཡོད་མ་རེད། ནད་ཡང་ཆེན་པོ་ཅིག་ན་འདུག་གི་ཡོད་ན་སྨན་ཡང་ཆེན་པོ་མང་ཙམ་ཟོས་ན་མ་དེ་དྲག་ཐུབ་གི་མ་རེད་བ། དཔེ་དེ་དང་མཐུན་པ་རེད། དེ་ཐ་མ་དུ་ད་ག་རེ་ཟེར་དགོས་རེད། བསྐལ་པ་རྫོགས་ལྡན་གྱི་དུས་སུ་འབུམ་ཕྲག་12་གསུངས་དགོས་པ་ཅིག་ཡིན་ན་ད་དེ་རྩོད་དུས་ཀྱི་དུས་སུ་ལ་ཡིན་གྱི་ཐ་མ་དུ་བཞི་འགྱུར་ཡ་མང་རུ་གཏོང་དགོས་རེད་གསུངས་ཏེ་ད་ནི་ད་བཞི་རུ་མང་རྒྱུ་དེ་ཡི་གཏོང་དགོས་པ་ཡིན་ན་འབུམ་ཕྲག་12་དེ་བཞི་འགྱུར་གཏོང་དགོས་པ་ཡིན་ན་དེ་ནི་14་40་ཐམ་པ་རེད། དཔེར་ན་འབུམ་ཕྲག་40་ཐམ་པ་རེད། དེ་གཉིས་བཞི་བཞི་བཞི་དེ་ནི་བརྒྱད་རེད་འགྲོ་དུས་ཙང་ནས་ད་48་འབུམ་ཕྲག་48་འདྲ་ཅིག་ཐ་མ་འདོན་དགོས་ཀྱི་འདུག་བ། འོ་ད་དེ་སོགས་མ་འདོན་ན་དེ་ནང་གི་ནུས་པ་ཐོབ་ཀྱི་ཡོད་མ་རེད། ཡིན་ན་ད་ཅིག་དེ་རིང་ཁ་སང་ང་རྡོ་རྗེ་སློབ་དཔོན་ཁོ་རྡོ་རྗེ་སློབ་དཔོན་ཟེར་ནས་ཅིག་ཞག་མ་འདྲ་ཟླ་བ་འདྲ་ཅིག་བརྩི་དགོས་འདུག་ག་ནི་ལོ་གསུམ་ཟླ་གསུམ་དེ་ནང་ལ་ཡར་འཛུལ་ཚར་ཡིན་ཟེར་མ་ཅིག་དྲན་འོང་དུས་གང་ན་ཅིག་ཞྭ་མོ་འདྲ་ཅིག་གྱོན་རྒྱུ་སྙིང་ལྟ་ཁྲི་འདྲ་ཅིག་ཐོག་ལ་ཅིག་འདུག་ས་འདྲ་སྙིང་ལྟ་ག་ཤི་ཚོགས་པ་འཚོགས་གི་ཡོད་ན་ཡང་ཁྲི་མགོ་འདྲ་ཡིན་ན་ཨེ་ཚེ་མི་ཚེ་འདྲ་ལྟ་དེ་ནས་ཅིག་དེ་རིང་ཞབས་བརྟན་འདྲ་ཅིག་ཅིག་ག་ཤི་འདུག་ན་ཞི་རྒྱས་དབང་དྲག་གི་ལས་ཤིག་བྱེད་པ་པོ་གི་རྡོ་རྗེ་སློབ་དཔོན་གི་ལས་ཤིག་ག་ཅིག་ལ་ཨེ་ཚེ་འདྲ་ལྟ་ད་དེ་འདྲའི་འདྲ་བོ་བྱེད་འདུག་མི་མང་པོ་རེད་ད། དེའོ་འཇིག་རྟེན་གཅིག་གི་འགྲོ་ལུགས་ཅིག་ཡིན་དུས་ཅིག་མི་སྒོར་ཅིག་ཏུ་ཆོད་མི་གྲལ་ཅིག་ལ་ཚུད་དགོས་ཀྱི་ཡོད་རེད། དེ་ཁག་ཡོད་མ་རེད། ད་ཅིག་དེ་སོགས་དང་བཅས་ཟེར་ས་ཅི་ཡོད་མ་རེད་རེད། དེ་མི་གྲལ་ནས་མ་ཚུད་ན་རྫི་སྣང་འབོག་སོང་བྱས་བསྡད་ན་དེ་ཅི་དེ་དེ་ལ་སྡུག་གི་རེད་བ་ཡ། ཁྱོད་འཇིག་རྟེན་གང་གི་ཐད་ནས་དགོས་པ་ཅི་ཡོད་མ་རེད། དེ་སོགས་དང་བཅས་ད་ལས་ལ་འཇུག་རན་དུས་གང་ལ་འཇུག་ཆོག་ཏུ་མི་ཆོག་འཇུག་རུང་དུ་མི་རུང་ཟེར་ཡ་ཅིག་གི་དོན་དུ་ལ་ད་བསྙེན་ཚད་ཟེར་བ་རེད། བསྙེན་ཚད་ཟེར་དུས་འབྲུ་འབུམ་རང་རེད། འབྲུ་རེ་རེ་ལ་འབུམ་ཕྲག་རེ་ཨོཾ་མ་ཎི་པདྨེ་ཧཱུྃ་འབྲུ་དྲུག་མ་གཏོགས་ཡོད། འབུམ་ཕྲག་དྲུག་འདོན་ཚར་དུས་གང་ལ་སྤྱན་རས་གཟིགས་ཀྱི་དབང་བསྐུར་དགོས་ཡིན། སྤྱན་རས་གཟིགས་ཀྱི་ཞི་བསྲེག་བླུག་དགོས་ཡིན། སྤྱན་རས་གཟིགས་ཀྱི་ཅི་ཞིག་འོ་བྱུང་གནས་འདྲེན་བྱེད་དགོས་ཡིན། རྡོ་རྗེ་སློབ་དཔོན་བྱེད་དགོས་ཡིན་ཟེར་དེ་ན་དེ་ཅི་ཧ་ལམ་འཇུག་ཏུ་ཆོག་གི་ཡོད་རེད། འོ་ད་གུ་རུ་པདྨ་འབྱུང་གནས་ཀྱི་བཛྲ་གུ་རུ་དེ་ནི་གར་ཟེར་གི་ད་གིན་གོང་ནས་ཞུས་པ་ནང་གི་འབུམ་ཕྲག་12་འདོན་ཚར་དུས་འབྲུ་འབུམ་བཞག་ཚར་ཡིན། ང་ལ་བསྙེན་ཚད་ཡོད། ང་འཇུག་ཆོག་གི་ཟེར་ནས་གུ་རུ་པདྨ་འབྱུང་གནས་ཀྱི་དེ་རིང་དབང་བསྐུར་སྦྱིན་སྲེག་བླུགས། འོ་ད་དེ་གནས་འདྲེན་ཞིག་འདྲ་མི་འདྲ་སོང་སོང་བསྡད་ན་ཡང་ཅི་ཅི་དེ་མི་ཆོག་པ་དེ་མ་རེད། ད་ཅི་འཇུག་ཆོག་རེད་ཟེར་ཟེར་འདྲ་ཅི་འཇུག་རུང་གི་དེ་འདྲ་ཆགས་འགྲོ་གི་ཡོད་རེད་བ། འོ་ད་དེ་འདྲ་པོ། དེ་རྡོ་རྗེ་སློབ་དཔོན་གྱི་ལས་ལ་འཇུག་རུང་བ་ཙམ་གྱིས་ཡིན་ན་ཡང་དེ་འཇུག་པའི་གི་ནུས་པ་ཐོན་དང་མི་ཐོན་རྗེས་ནས་བསྡད་ཡོད་རེད། དེ་ལྟ་དགོས་ས་དང་རྟོགས་དགོས་ས་ངོ་མ་འདྲ་བོ་དེ་གལ་ཆེ་ས་དེ་ཆོས་པ་ཚད་ལྡན་ཅན་གྱི་ཡིན་ན་ད་ནུས་པ་ཐོན་དང་མི་ཐོན་དེར་ལྟ་དགོས་ཀྱི་རེད་བ། ནད་པ་ཚད་ལྡན་ཅན་གྱི་ཡིན་ན་ ནད་དེ་ལ་འགྱུར་བ་དེ་འགྲོ་གི་འདུག་མི་འདུག་དེ་ལ་སྨན་གྱི་ནུས་པ་དེ་ལ་ཚད་དང་ལྡན་པ་ཅིག་ཕན་ཐོགས་ཐུབ་མིན་དེ་ལ་ལྟ་དགོས་ཀྱི་ཡོད་རེད་བ། ལྟོ་དེ་ཟ་དགོས་པའི་རྒྱུ་མཚན་དེ་གྲོད་ཁོག་དེ་འགྲངས་དགོས་པའི་རྒྱུ་མཚན་རྒྱགས་དགོས་པའི་རྒྱུ་མཚན་རེད། དེ་རྒྱགས་མི་རྒྱགས་དེ་ལྟ་དགོས་རྒྱུ་ཅན་རེད་མ་གཏོགས་ཅིག་ཁ་ལ་ཟས་དེ་ཟོས་དགོས་ཟེར་རྒྱགས་ལ་མི་རྒྱགས་ཀྱི་ཟོས་མ་ཟོས་ཁྱད་པར་མེད་ལྡན་མཁན་འདྲ། འོ་ད་དེ་འདྲ་སོགས་འདྲ་རེད། དེ་དེ་སོགས་ཐམས་ཅད་ལ་ད་བཤད་དགོས་རྒྱུ་དྲན་དགོས་རྒྱུ་མང་པོ་འདུག་དེ་ད་དེ་རིང་དེ་ན་ཕ་ཅིག་ཡོང་ལེ་དགའ་མེད་འགྲོ། འོ་དེ་དེའི་མཚམས་ནས་དེ་ནས་ཧོང་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ་ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། དེ་ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱི་བྱིན་གྱིས་བརླབས་ཤིག་གཤེགས་སུ་གསོལ། མགུར་པདྨ་སིདྡྷི་ཧཱུྃ་ཟེར་རྒྱུ་ཅན་དེ་དེ་ནས་འདོན་རྒྱུ་གྱིས་གསུངས་པ་རེད། ད་རྒྱས་པ་ཡིན་ན་དེ་འབུམ་ཕྲག་10་ཡིན་འདོན། ཁ་སྐོང་དུ་བཅས་པ་འགྲོ་ཚར་དུས་ད་བླ་མའི་རྣལ་འབྱོར་འབུམ་ཁ་སྐོང་ཡིན་ཟེར་གང་ཞིག་ཆོག་ད་དེའོ་དེ་འདྲའི་རིགས་ཀྱི་ད་སྔོན་འགྲོ་གསོ་སྦྱོང་བྱེད་དགོས་པའི་རྩ་བ་ངོ་མ་ནུས་པ་ཐོན་དགོས་རྒྱུ་ཅན་དེ་ཅི་རེད་ཟེར་ན། ད་ངེས་འབྱུང་ཚད་ལྡན་དེ་རང་རྒྱུད་སྐྱེ་དགོས་པའི་དོན་དག་དེ་རེད། ངེས་འབྱུང་ཚད་ལྡན་དེ་རང་རྒྱུད་སྐྱེ་བ་བྱེད་པའི་དོན་དུ་ལ་དེ་བློ་སྦྱོང་དགོས་རེད། ཕྱི་ཐུན་མོང་གི་ག་རེ་ཟེར་དགོས་རེད། ཕྱི་ཐུན་མོང་གི་སྔོན་འགྲོ་དེ་བློ་ལྡོག་རྣམ་པ་བཞི་པོ་ཐམས་ཅད་བློ་ལྡོག་བཞི་བྱེད་པའི་ཐབས་ལ་འབད་ནས་དེ་ངེས་འབྱུང་དེ་ཡར་སྐྱེ་ཨེ་བཅུག་ད། དེ་ངེས་འབྱུང་ངེས་འབྱུང་ཟེར་བ་དེ་དཔལ་སྤྲུལ་ཚང་གིས་གསུངས་པ་ནང་བཞིན་ཅན་གྱི། ཐར་པའི་གནས་ལ་དང་པོ་འཇུག་པའི་སྒོ་རེད། འཁོར་བའི་གནས་ནས་དང་པོ་གྲོལ་བའི་གི་ལམ་རེད། ཉམས་ལེན་ཆོས་རྣམས་ཀུན་གྱི་དང་པོའི་གི་མགོ་རེད། དེ་བཅོས་མིན་ངེས་འབྱུང་དེ་རང་རྒྱུད་ལ་སྐྱེ་དགོས་ཀྱི་རེད། དེ་སྐྱེ་བའི་དོན་དུ་ལ་འབུམ་ལྔ་གསོ་སྦྱོང་བྱེད་དགོས་ཀྱི་རེད། ཐུན་མོང་ཕྱི་གི་སྔོན་འགྲོ་གི་བློ་སྦྱོང་དུ་དགོས་ཀྱི་རེད། ཐུན་མིན་ནང་གི་སྔོན་འགྲོ་གི་འབུམ་ལྔ་གསོ་སྦྱོང་བྱེད་དགོས་པའི་དོན་དག་དེ་རེད། དེ་གི་ངེས་འབྱུང་བཅོས་མ་མ་ཡིན་པ་དེ་རང་རྒྱུད་སྐྱེས་ཚར་སོང་ན་ཐུན་མོང་ཕྱི་གི་སྔོན་འགྲོ་ལ་བློ་མ་སྦྱོང་ནའོ་ད་གྲུབ་འབྲས་ཚར་ཚར་རེད། འོ་ཐུན་མིན་ནང་གི་སྔོན་འགྲོ་གི་གསོ་སྦྱོང་འབུམ་ལྔ་ཁ་མ་སྐོང་ནའོ་དེ་ནི་དོན་དག་ཚར་ཚར་རེད། གྲུབ་འབྲས་བྱུང་ཚར་རེད། འོ་དེ་ནི་དགོས་ཀྱི་ཅིག་གི་སྔོན་འགྲོ་གསོ་སྦྱོང་བྱས་ཚད་སྤེལ་སོང་གསོ་སྦྱོང་སྤེལ་སོང་བྱས་ཚད་ཐམས་ཅད་ཀྱི་གྲུབ་འབྲས་ངེས་འབྱུང་ཚད་ལྡན་ད་རུང་རྒྱུད་ལ་སྐྱེ་མི་འདུག་ན། ཐུན་མོང་ཕྱི་གི་སྔོན་འགྲོ་ལ་བློ་མི་ཚེ་གཅིག་དང་བསྐལ་པ་གཅིག་ལ་སྦྱོང་བསྡད་ན་གྲུབ་འབྲས་མི་འབྱུང་ཚར་རེད། འོ་ཐུན་མིན་ནང་གི་སྔོན་འགྲོ་ལ་འབུམ་ལྔ་གསོ་སྦྱོང་ལོ་རེ་ཐེངས་མ་གཅིག་རེ་རེ་བྱས། རེ་རེ་གཉིས་རེ་ཆད་མེད་བྱས་ནས་བརྒྱ་ཕྲག་མང་པོ་གསོ་སྦྱོང་བྱས་ཚར་ནས་ད་རུང་གྲུབ་འབྲས་བྱུང་ཡོད་མ་རེད། གསོ་སྦྱོང་བྱས་ཚར་ཡོད་མ་རེད། གསོ་སྦྱོང་སྤེལ་སོགས་ཀྱི་ནུས་པའི་གྲུབ་འབྲས་མི་ཐོན་ཚར་རེད། འོ་ལྟ་ས་གཏོགས་ས་དེ་རེད། དེ་ཡང་ད་ལྟ་གོང་ནས་ཞུ་རྒྱུ་ནང་གི་ཅིག་རྡོ་རྗེ་སློབ་དཔོན་གྱི་ལས་ལ་འཇུག་རུང་དང་མི་རུང་གི་ཚད་ཅིག་ཡོད་པ་ནང་བཞིན་བྱས་ནས་ཡང་དངོས་གཞི་ཐོག་ཉག་བྱས་ནས་ད་ཀ་དག་རྫོགས་པ་ཆེན་པོ་གི་དང་ཁྲེགས་ཆོད་རྫོགས་པ་ཆེན་པོ་ཚེ་ག་གི་འོ་དེ་ནང་གི་ག་རེ་ཟེར་གི་རེད། ལྷུན་གྲུབ་རྫོགས་པ་ཆེན་པོ་དང་ཐོད་རྒལ་རྫོགས་པ་ཆེན་པོ་དེ་ནི་ཚེ་ག་དགོས་ཟེར་ནས་དངོས་གཞི་ལ་མཐོ་ཉག་བྱས་སོང་ན་ད་དངོས་གཞི་གི་ཁྲིད་ཀྱི་སྟེང་ལ་དེ་ནི་འཇུག་རུང་དང་མི་རུང་ཟེར་ཡ་དེ་ད་ཐུན་མོང་ཕྱི་གི་སྔོན་འགྲོ་གི་བློ་འདྲ་ཅིག་སྦྱོང་གང་ཞིག་གྲུབ་འབྲས་མ་བྱུང་ན་མ་བྱུང་ཅེས་སྦྱོང་བའི་རིམ་པ་ལྟར་དུ་བྱས། དེ་མཚམས་མཚམས་ལྟར་ན་ལ་དེ་ཐུན་མིན་ནང་གི་སྔོན་འགྲོ་གི་ད་གསོ་སྦྱོང་སྤེལ་སོང་འདྲ་དེ་འབུམ་ལྔ་འདྲ་པོ་དེ་ཅི་འཇོག་གང་འཇོག་གི་བདག་ཁ་ཤས་ཕེབས་ཚར་ཐག་འདྲ་ཅིག་བྱས། དེ་ཕེབས་རེ་ཚར་ཚར་དུས་གོང་ལ་འོ་ད་ང་དངོས་གཞི་གི་ཁྲིད་ཀྱི་རིམ་པ་ལ་འཇུག་ཆོག་པའི་གི་འཇུག་རུང་གི་ལས་ཤིག་ཚར་ཡིན་ཟེར་ནས་སྔོན་འགྲོ་ཚར་ཡིན་ཟེར་ནས་ད་འགྲོ་བསྡད་ན་འགྲིག་གི་ཡོད་རེད། ད་བླ་མ་གཅིག་གི་སྐུ་མདུན་བླ་མ་ཚད་ལྡན་ཡིན་གྱི་སྐུ་མདུན་དེ་འོ་ཁྲིད་ཀ་ཚད་ལྡན་ཡིན་གྱི་རག་ཡག་གི་རེ་བ་རྒྱག་ནས་ཡར་འགྲོ་རྒྱུ་བྱས་ཏེ་དེ་འོ་ལས་དང་སྐལ་པ་ཐམས་ཅད་ཚང་བའི་ནང་ནས་ཡག་པོ་རེད་དགོས། ངས་སྡུག་པོ་རེད་རྩ་ནས་ཟེར་གི་མེད། དེ་ཡིན་ན་ཡང་ད་ཚད་དང་ལྡན་པ་ཅིག་བྱས་ན། ཐུན་མོང་ཕྱི་གི་སྔོན་འགྲོ་གི་བློ་སྦྱོང་དགོས་པའི་གི་གྲུབ་འབྲས། ཐུན་མིན་ནང་གི་སྔོན་འགྲོ་གི་གསོ་སྦྱོང་སྤེལ་སོང་བྱེད་དགོས་པའི་གྲུབ་འབྲས་དེ་ད་བཅོས་མིན་ངེས་འབྱུང་རྒྱུད་ལ་སྐྱེ་ཨེ་འདུག་མི་འདུག་དེ་ལ་ལྟ། བཅོས་མིན་ངེས་འབྱུང་རྒྱུད་ལ་སྐྱེ་ཚར་སོང་ན། དེ་ནས་ཐུན་མོང་ཕྱི་གི་སྔོན་འགྲོ་གཅིག་པོ་བློ་སྦྱོང་བྱེད་རྒྱུ་དེ་གི་ཚེ་མི་ཚེ་མགོ་མཇུག་བར་གསུམ་མེད་པ་དེ་རང་གི་རྫོགས་མ་བཞག་པ་བྱས་ནས། དངོས་གནས་སངས་རྒྱས་ཐོབ་པ་བྱེད་པའི་དངོས་གཞི་གི་ལམ་དེ་ལ་ད་ཡར་འཇུག་ཨེ་ཐུབ་ལྟ། གོམ་པ་གྱེན་དུ་ཡར་སྤོ་རིམ་པ་བཞིན་དུ་ཡར་འགྲོ་དགོས་རྒྱུ་ཅན། བླ་མས་ཡང་ཡར་མངགས་གཏོང་ཁྲིད། མདུན་གྱི་སྣ་ནང་བཞིན་བྱས་ནས་སློབ་མ་ཡར་ཁྲིད་ཐུབ་དགོས་རེད། བློ་ཡར་ནས་དེ་ནས་ག་རེ་ཟེར་གི་ལག་རྡོ་བཞིན་དུ་བློ་ཡར་ནས་ཡར་རྐྱོང་ཐུབ་དགོས་ཀྱི་རེད། རྗེས་ནས་དེ་ནས་ག་རེ་ཟེར་དགོས་རེད། ད་རྫི་བོ་བཞིན་དུ་དེད་ཐུབ་དགོས་ཀྱི་ཡོད་རེད། དེ་ནས་དེ་བླ་མ་གཅིག་གི་ཕྱག་ལས་ལ་རག་ལས་བསྡད་རེད་བ། འོ་ད་ཆོས་བ་གི་མ་རེད། ཚེ་སྟོད་ལ་བ་གི་མ་རེད། ཚེ་སྨད་ལ་བ་གི་མ་ང་ཚེ་སྐྱིད་བ་གི་མ་རེད་ཟེར་བློ་ལྡོག་ནང་གི་རྐྱང་རྐྱང་ཚེ་མགོ་མཇུག་བར་གསུམ་རྫོགས་བཅུག་བཞག་ན། ག་ཅི་ག་སྲིད་ཁྱོད་ངེས་འབྱུང་ཚད་ལྡན་གྱི་མི་དེ་ཡོད་པ་བྱས་ན་ཡང་མི་ཚེ་འཕྲོ་བརླག་དུས་ཚོད་འཕྲོ་བརླག་མི་ཚེ་སྟོང་ཟད་ཆགས་སོང་རྒྱུ་རེད། སྣོད་ཡོད་ན་ཡང་སྐྱོན་མ་རག་སོང་བ་རེད། སྣོད་སྐམ་པོ་ལ་དེ་ནི་ག་རེ་ཟེར་གི་རེད། ཆ་གས་གྲུ་གསུམ་གྱི་ཤུ་གུས་ཐུབ་པ་རེད། སྐྱོན་ལུས་རྒྱུ་མ་རག་གོང་ནས། དེ་འདྲའི་གི་རིམ་པ་རེད། དེ་བློ་ཡི་རིམ་པ་ཟེར་རྒྱུ་དེ་མཐའ་ཡས་པ་ཅན་གྱི་ཡིན་དུས་དེ་ཡག་གི་འགྲོ་བ་འདྲེན་པ་བྱེད་པའི་གི་བླ་མ་ཚད་ལྡན་ཟེར་རྒྱུ་དེ་ལ་དེ་རིགས་ཀྱི་ཐབས་དང་ཤེས་པ། ཐབས་ཤེས་བསམ་གྱིས་མི་ཁྱབ་པ་དེ་མཛད་པ་སྤྱོད་པ་སྣ་ཚོགས་ཀྱི་སྒོ་ནས་ཡང་དེ་ནི་རབ་ཏུ་རིམ་པ་མང་པོའི་སྒོ་ནས་རྒྱུད་ཚོད་སོ་སོ་དུ་བཏང་ནས་རྒྱུད་ཚོད་སོ་སོ་རྒྱུས་ལེན་པ་ཅིག་གི་ཐོག་ནས་དེ་ནི་ཡར་འདྲེན་དགོས་རྒྱུ་ཅན་དེ་གལ་ཆེན་པོ། འོ་ད་དེ་རིང་དེ་ན་བཞག་རྒྱུ་བྱས་ཤིང་དེ་ནས་ཡང་རྗེས་མ་བྱས་ལ་མ་མཐུད། ད་དེ་རིང་ཚང་མ་སྤང་དགོས་ན་ཅི་ཚ་ས་མ་རེད། དུས་ཚོད་ནི་རྫོགས་སོང་། འོ་ཐུགས་རྗེ་ཆེ། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།